ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་ མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་ཅག་གི་དཔལ་ལྡན་བླ་མ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག། བཀའ་དྲིན་མཚུངས་པ་མེད་པའི་གཏེར་ཆེན་པོ་མཆོག་གི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་ལམ་གནས་རྩ་བ་ཆེན་པོ་སྟག་མོ་ལུས་སྦྱིན་གྱི་གནས་འདི་ན་ལ། དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཞི་བར་གཤེགས་པ་ཁོང་གིས་ཕྱག་བཏབ་པའི་གི་དགོན་པ་འདི་གི་ཐོག་ལ། དེ་ནས་འདི་ན་ལ་ད་མཁན་སློབ་རྣམ་པ། ཆོས་རྗེ་བླ་མ། དེ་ནས་ཚང་མས་ཀྱི་བསྐུལ་མ་གནང་བ་ལྟར་དུ་ད་རེས་ང་རང་འདི་ན་སླེབས་པ་དང་། དེ་ནས་དགེ་འདུན་བཙུན་པ་དང་བཙུན་མ་ཚང་མ་ཐུག་པ་དགའ་པོ་ཞེ་དྲག་བྱུང་། ག་རེ་རེད་ཟེར་ན། དེ་ནས་ཁྲ་འགུ་རིན་པོ་ཆེ་སྐུ་ཐོག་མང་པོ་དང་། ང་རང་གི་ད་སྐུ་གོང་མ་ཚོ་ཟེར་དགོས་མ་རེད་པས། ཡིན་ན་ཡང་ང་རང་གི་གོང་མ་དེ་ཚོ་དངོས་གནས་རྗེས་དྲན་བྱས་ནས་དྲན་གྱི་མི་འདུག་ངས་མི་ཆོས་བླ་མའི་རྫུན་བཤད་ན་འགྲིག་གི་མ་རེད། ཡིན་ན་ཡང་དེ་ནས་ཨོ་རྒྱན་གུ་རུ་རིན་པོ་ཆེ་གི་ལུང་བསྟན། དེ་ནང་བཞིན་གྱི་ད་མདོ་སྔགས་མང་པོའི་གི་ནང་ན་ལུང་བསྟན་བཞག་པ་ཡིན་དུས། དེ་ནས་ང་རང་གི་དེ་ག་རང་ལ་ང་སྙིང་ཐག་པ་ནས་རྗེས་སུ་ཡི་རང་གི་ཐོག་ནས་ཡིད་ཆེས་ཞུ་ནས། དེ་ནས་ང་རང་གི་ད་ལུས་ངག་ཡིད་གསུམ་གྱི་ག་རེ་ཐུབ་ཐུབ་ཀྱི་དེ་ནས་གོང་མ་རྣམ་པ་རྒྱལ་བ་བྱམས་པ་མགོན་པོ་ནས་དབུ་བཙུགས་ནས། དེ་ནས་གུ་རུ་རིན་པོ་ཆེ་མངའ་བདག་མར་པ། དེ་ནས་སི་ཏུ་འགྲོ་མགོན་རས་ཆེན་ནས་སི་ཏུ་པཎ་ཆེན་ལ་སོགས་པ་ཁོང་རྣམ་པ་ཚང་མས་ཀྱི་ཞབས་ཕྱི་ཞུ་ནས། དེ་ནས་ཞབས་ཕྱི་ཡིན་བསམ་པ། ཁོང་རྣམ་པ་ཚང་མས་ཀྱི་མཛད་པ་དེ་འཐུས་ཤོར་མ་འགྲོ་བ་ཅིག་གི་ཐོག་ནས་རྒྱུན་སྐྱོང་ཐུབ་པ་ཅིག་ཨེ་ཐོན་མི་ཐོན་ལྟ་གི་ཡོད། དེ་ཐོན་རྒྱུ་དེ་ཁག་པོ་ཞེ་དྲག་རེད། སྤྱིར་བཏང་གི་ཁོང་རྣམ་པའི་མཛད་པ་རྒྱ་ཆེ་གཏིང་ཟབ། དཔེར་ན། དང་པོ་དབུ་བཙུགས་ས་ཁོ་རང་ནས། དེ་ནས་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་དང་པོ་ཐུགས་བསྐྱེད་པ་དེ་ནི། དེ་ནས་སྔོན་འཁོར་ལོས་སྒྱུར་བའི་རྒྱལ་པོ་རྩིབས་ཀྱི་མུ་ཁྱུད་སྲས་སྟོང་དང་བཅས་པ་མཉམ་དུ་ལ་ཐུགས་བསྐྱེད་པ། དེའི་སྐབས་ནས་དེ་ནས་ཐུགས་བསྐྱེད་པ་རེད། དེ་ནས་དེ་གི་རྗེས་ལ་སླར་ཡང་ང་ཉིད་སྔོན་ཚེ་དབུལ་པོར་གྱུར་པའི་དུས། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་དྲུང་། འཇམ་ཁང་ཞིག་ནས་འཕོ་བར་བྱས་པ་ལས། དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དོ་གསུངས་པའི་སྐབས་སུ་ལ། དེ་ནས་བདག་ཅག་གི་སྟོན་པ་དེ་ད་ཡུན་རིང་པོ་བསྐལ་པ་དང་བསྐལ་པའི་བར་དུ་ལ་ཚོགས་བསགས་སྒྲིབ་པ་སྦྱངས་ནས། དེ་ནས་དེའི་སྐབས་སུ་རྫ་མཁན་གྱི་བུ་གཅིག་ལ་འཁྲུངས་ནས་བཞུགས་པའི་སྐབས་སུ་ལ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་དེ་འཇིག་རྟེན་གྱི་ཁམས་དེ་ན་ལ་ཕེབས་པ་ལ། དེ་ནས་ཁོང་གིས་ཤིན་ཏུ་ནས་ཀྱང་བསམ་གྱིས་མི་ཁྱབ་པའི་གི་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་སྐྱེས་ནས། དེ་ནས་ད་ཁོང་ལྟ་བུ་གི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལྟ་བུ་གི་གོ་འཕང་ཐོབ་པར་འདོད་པ་དང་། དེ་ཐོབ་རྒྱུ་དེ་ཡང་དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ཐོབ་པར་འདོད་པ། འོ་དེ་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་འདོད་པ། འོ་དེ་ལྟ་བུ་གི་དེ་ནས་དང་བ་དང་འདོད་པ་དང་ཡིད་ཆེས་པའི་གི་དད་པ་རྣམ་པ་གསུམ་གྱི་སྒོ་ནས། སླར་ཡང་ཐུགས་བསྐྱེད་པར་མཛད་པ་རེད། དེ་ནས་བཟུང་སྟེ་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་ཚོགས་བསགས་སྒྲིབ་པ་སྦྱང་བའི་གི་ཐ་མ་ལ། དེ་ནས་ལྷ་ཡི་བུ་དམ་པ་ཏོག་དཀར་པོའི་ཚུལ་དུ་ལ་དགའ་ལྡན་གྱི་མགོན་པོར་བཞུགས་ནས་ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བསྐོར་བཞིན་པའི་སྐབས་སུ། དུས་ལ་བབ་ནས་འཛམ་བུ་གླིང་དུ་སྐུ་ཡི་སྐྱེ་བ་བཞེས་ནས། བསྐལ་བཟང་གི་སངས་རྒྱས་སྟོང་གི་ནང་གི་རྣམ་འདྲེན་བཞི་པའི་གི་མཛད་པ་མངོན་དུ་གྱུར་པ་དུས་ལ་བབ་པར་གཟིགས་ནས། དེ་ནས་རང་ཉིད་ཀྱི་ཅོད་པན་རང་ཉིད་ཀྱི་ཐུ་བོ་བྱང་ཆུབ་སེམས་དཔའ་བྱམས་པ་གི་དབུ་ལ་གསོལ། ཆོས་སྟོན་པའི་རྒྱལ་ཚབ་ཏུ་མངའ་གསོལ། མ་འོངས་པའི་རྣམ་འདྲེན་ལྔ་པར་ང་ལུང་ཡང་དུ་བསྟན། འོ་དེ་འདྲའི་མཛད་པ་ནས་བཟུང་སྟེ། དེ་ནས་ང་རང་ཚོ་གི་བརྒྱུད་པ་དེ་དེ་ནས་དབུ་ཚུགས་པ་རེད། དེ་འདྲའི་ཡིན་དུས་སྐབས་སུ་ལ་དེ་ནས་ང་རང་འདྲ་པོ་ཡིན་ན་འགན་ཆེན་པོ་ཞེ་དྲག་རེད། དེ་ཚོ་ཚང་མ་གི་འགན་འཁུར་དགོས་ཀྱི་ཡོད་རེད། དེ་ནས་བྱམས་ཆོས་སྡེ་ལྔ་ལྟ་བུ་ཅིག་ཡིན་ན། དེ་ནས་ང་ཚོའི་གི་ད་ཆོས་ཀྱི་ཐོག་མ་དེ་དེ་རེད། རྒྱལ་བ་བྱམས་པས་ཀྱིས་འཕགས་པ་ཐོགས་མེད་ལ་གསུངས་པའི་གི་བྱམས་པའི་ཆོས་སྡེ་ལྔ། འོ་དེ་ང་ཚོའི་གི་ད་ཆོས་ཀྱི་སྐལ་པ། དེ་ནས་འགན་ཆེ་ཤོས་ཅིག་དེ་རེད། དེ་ནས་མར་བྱས་ནས་ད་ང་ཁྱེད་རང་ཚོ་དགོངས་ཀྱི་རེད། དེ་ནས་བདག་ཅག་གི་སྟོན་པ་དགུང་ལོ་35་ལ་ཕེབས་པའི་སྐབས་སུ་ལ། ད་དང་པོ་བར་འདི་ན་ལ་བལ་ཡུལ་གྱི་ས་ཆ་ལུམ་བི་ནི་ལ་སྐུ་བལྟམས་པ་རེད་པ། ཟླ་བ་9་དང་དེ་ནས་ངོ་1་གི་མཚམས་ལ་སྐུ་བལྟམས་པ་རེད་པ། འོ་དེ་ནས་དགུང་ལོ་35་ལ་ཕེབས་པའི་སྐབས་སུ་ལ། དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་བི་ཧར་ཞིང་ཆེན་གྱི་གནས་མཆོག་རྡོ་རྗེ་གདན་དུ། དེ་ནས་བྱང་ཆུབ་ཤིང་གི་དྲུང་དུ་ལ་སྲོད་ལ་སྡོད་དུ་གུང་ལ་མཉམ་པར་བཞག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ནས་བཟུང་སྟེ་དེ་ནས་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་ཞིག་ད་ཞག་བདུན་ཕྲག་བདུན་གྱི་རྗེས་སུ་མ་གཏོགས་བསྐོར་ཡོད་མ་རེད། ཡོངས་སུ་གྲགས་གསུངས་པ་དེ་ཡོངས་སུ་གྲགས་པ་རེད། ཡིན་ན་ཡང་སངས་རྒྱས་མ་ཐག་ཏུ་ལ་དེ་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྣང་ནགས་འདབ་ཉིད་དུ་གནས་པར་བྱ་གསུང་བའི་སྐབས་སུ་ལ། དེ་ནས་བཀའ་འཁོར་ལོ་དང་པོ་བར་པ་ཐ་མ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་དང་བཅས་པ་ཐམས་ཅད་ཀྱི་སྙིང་པོ་དེ་དེ་ན་གསུངས་ཚར་བ་རེད། དེ་ནས་ད་གདུལ་བྱ་གི་བསོད་ནམས་དུས་ལ་བབ་དགོས་དུས་བསོད་ནམས་སྨིན་དགོས་པ་ལ་བརྟེན་ནས། དེ་ནས་ཞག་བདུན་ཕྲག་བདུན་གྱི་རྗེས་ལ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཝཱ་ར་ཎ་སི་ལ། དེ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་བསྐོར་བ་དེ་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་དེ་ནས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དང་། དུང་དཀར་པོ་གཡས་སུ་འཁྱིལ་བ་ཟེར་ནས། གསེར་གྱི་འཁོར་ལོ་རྩིབས་སྟོང་ཟེར་བ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ། གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་དེ་ནས་རྒྱལ་སྲིད་སྣ་བདུན་གྱི་བྱེ་བྲག་རེད། དེ་ནས་ད་དུང་དཀར་པོ་གཡས་སུ་འཁྱིལ་བ་ཞུ་བ་དེ་ནི་དེ་ནས་སྲིད་པ་གསུམ་ཐམས་ཅད་ལ་གྲགས་ཐུབ་པའི་གི་དུང་དཀར་པོ་གཡས་སུ་འཁྱིལ་བ་དེ་གཉིས་ཏེ། དེ་ནས་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ཕུལ་ནས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་ནས་འཁོར་གྱི་དང་པོ་ལྔ་སྡེ་བཟང་པོ་ལ་དེ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་གནང་བ་རེད་པ། དེ་ནས་བཟུང་སྟེ་དེ་ང་རང་ཚོ་གི་སངས་རྒྱས་ཀྱི་བསྟན་པ་འདི་ད་ལྟ་ང་རང་ཚོ་ལ་བསོད་ནམས་ཀྱི་བགོ་སྐལ་ལ་ད་ལྟ་མ་ཉམས་ནས་བཞུགས་བསྡད་པ་འདི་བྱུང་བ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་དེ་ནི་སངས་རྒྱས་ཀྱི་ཆོས་འདི་རྒྱ་གར་འཕགས་པའི་ཡུལ་དུ་ལ་དར། དར་བའི་གི་མ་ཚད་ནས་སངས་རྒྱས་དགུང་ལོ་81་གི་བར་དུ་ལ་དེ་ནས་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་བསྐོར། དེ་ཙམ་དུ་མ་ཚད་ནས་དེ་ནས་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཡི་སྒོ་ནས་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་བསྐོར་བ་དང་། དུས་ད་ལྟ་ལ་ཡིན་ན་ཡང་བསྐོར་བཞིན་པ་དང་། མ་འོངས་པ་ལ་ཡིན་ན་ཡང་དེ་ནས་ཐོག་མ་གི་སེམས་བསྐྱེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་ཕྱིར་དུ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་གསུངས་པའི་གི་སེམས་བསྐྱེད་དེ་གི་འབྲས་བུ་མཐར་ཕྱིན་པ་དེ་ག་དུས་ཡོང་གི་ཡོད་རེད་ཟེར་ན། ནམ་མཁའ་དང་མཉམ་པའི་སེམས་ཅན་གཅིག་ཀྱང་མ་ལུས་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དུས་ཡོང་གི་ཡོད་རེད། དེའི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ཡི་མཛད་པ་དང་འཕྲིན་ལས་དེ་རྒྱུན་མི་ཆད་པ་རེད། ད་ལྟ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དམ་པའི་ཆོས་ཀྱི་འཁོར་ལོ་དཔག་ཏུ་མེད་པ་བསྐོར་བཞིན་པ་རེད། ཡིན་ན་ཡང་སྤྲུལ་པའི་སྐུ་ཡི་སྒོ་ནས་རྣམ་འདྲེན་བཞི་པ་གི་གནང་རྒྱུ་གི་ཆོས་ཀྱི་འཁོར་ལོ་དེ་ཐམས་ཅད་ནི་དེ་ནི་དགུང་ལོ་81་ལ་ཕེབས་པའི་སྐབས་སུ་ལ་དེ་ནི་ད་ཆོས་ཀྱི་འཁོར་ལོ་བསྐོར་བའི་གི་དུས་དེ་དེ་ནས་ནི་དེ་ནི་མཚམས་བཞག་པ་རེད། ད་དེ་བཀའ་བསྡུ་རིམ་པ་མང་པོ་གནང་། ཁོ་རང་གི་དེ་ནས་སློབ་མའི་གི་ཐུ་བོ་གཟུངས་དང་མངོན་ཤེས་དཔག་ཏུ་མེད་པ་དང་ལྡན་པ་དེ་ཐམས་ཅད་ཀྱི་བཀའ་བསྡུ་དང་པོ་གཉིས་པ་གསུམ་པ་དེ་ཚོ་གནང་ནས། དེ་ནས་རིམ་པ་བཞིན་དུ་ལ་ཕེབས་པའི་གི་ཆོས་དེ་ཚོ་ད་ལྟ་ང་རང་ཚོ་གི་ཉམས་སུ་ལེན་བཞིན་པའི་གི་ཆོས་འདི་ཐམས་ཅད་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགན་ང་ཚོ་ཚང་མ་ལ་ཡོད་རེད། དེ་གི་ནང་ནས་དེ་ནས་ང་རང་ལྟ་བུ་ཆ་བཞག་པ་ཡིན་ན་རྒྱལ་བ་བྱམས་པས་གི་གསུངས་པའི་གི་ཆོས་ཀྱི་འགན་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གི་འགན་དེ་ཐོས་པ་ཅིག་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ནས་སྤྱིར་བཏང་གི་ད་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་ཆོས་དེ་ཡར་དར་བ་དེ་དེ་ནས་བོད་གོང་མ་ཆོས་རྒྱལ་ཆེན་པོ་གི་དེ་ནས་ཁོང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་རེད། དེ་ནས་ཁོང་གིས་བོད་དུ་སངས་རྒྱས་ཀྱི་བསྟན་པ་དར་དགོས་ཀྱི་འདུག་དགོངས་དུས་དེ་ནས་ད་དེ་ལ་ལེགས་སྦྱར་གྱི་སྐད་ནས་ཚུར་བསྒྱུར་ལོ་བའི་གི་དེ་ནས་བསྒྱུར་ཐུབ་པའི་གི་སྐད་ཅིག་ཡི་གེ་ཅིག་དགོས་ཀྱི་ཡོད་རེད། བོད་ལ་སྐད་དང་ཡི་གེ་མེད་པ་མ་རེད། ཡོད་རེད། ཡིན་ན་ཡང་ལེགས་སྦྱར་གྱི་སྐད་དང་དེ་ནས་མཚུངས་པ་གི་ཅིག་ཡོད་མ་རེད། དེ་ལ་བརྟེན་ནས་དཀའ་ངལ་མང་པོ་འཕྲད་ཀྱི་རེད། ག་རེ་རེད་ཟེར་ན་ང་ཚོ་ད་ལྟ་དེ་ནས་ད་ཨིན་ཇི་གི་སྐད་དང་འཛམ་བུ་གླིང་གི་སྐད་མང་པོ་གི་ཐོག་ལ་སོ་སོ་གི་ཐོབ་བསྡད་པའི་གི་ཆོས་དེ་ཚོ་དེ་ནས་ཕྲན་བུ་ཕྲན་བུ་ཕར་བཤད་པའི་སྐབས་སུ་ལ་དེ་ནས་ད་ཁོ་རང་གཞན་མ་གི་རྗེས་ཟློས་བྱས་ནས་དེ་ནས་ཕར་བཤད་བསྡད་པ་རེད་མ་གཏོགས་གི་སོ་སོ་བློ་བདེ་ངོ་མ་གཅིག་གི་དེ་ནས་ཆོས་ཆ་ཚང་མ་གཅིག་བཤད་ཐུབ་ཡ་ཧ་ཅང་གི་ཁག་པོ་རེད། དཔེར་ན་མོས་གུས་ཟེར་ཡ་དང་། ངེས་འབྱུང་ཟེར་ཡ་དང་། དེ་ནས་དད་པ་ཟེར་ཡ་དང་། དམ་ཚིག་ཟེར་ཡ་དང་། བྱང་ཆུབ་ཀྱི་སེམས་ཟེར་ཡ་དང་། སྟོང་པ་ཉིད་ཟེར་ཡ་དང་། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡ་དང་། དེ་ལ་སོགས་པ་དེ་དེ་ནས་ང་གིས་ནི་ད་ལྟ་བར་དུ་ལ་ཚིག་བློ་བདེ་བ་ཅིག་རྙེད་མ་སོང་། ཡིན་ན་ཡང་དེ་ནས་མཁས་པའི་དབང་པོ་མང་པོ་རེད། དེ་ནང་བཞིན་གྱི་དེ་ནས་སྐད་རིགས་སོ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 འི་གི་ལུང་པ་ནང་ནས་ཡང་འཚར་ཡོང་པའི་གི་དེ་ནས་སྐད་རིགས་དེ་ཚོ་ཁོ་རང་ཚོ་གི་ཕ་སྐད་མ་སྐད་ཆགས་བསྡད་པ་དེ་ཚོ་གིས་དེ་ནས་ད་འབད་བརྩོན་མང་པོ་བྱས་ནས་ཆོས་ལ་ཞུགས་འབད་བརྩོན་བྱས། དེ་འདྲས་བྱས་ནས་དེ་ནས་བསྒྱུར་བསྡད་ཀྱི་ཡོད་རེད། དེ་ལ་ཕར་བློ་སྐྱེས་ནས་དེ་ལ་ཕར་ཡིད་ཆེས་བྱས་ནས་དེ་ནས་སྟོང་པ་ཉིད་ཟེར་བའི་སྐབས་སུ་ལ་ཨེམ་ཊི་ནེ་སི་ལབ་ནས་བསྒྱུར་གྱི་ཡོད་རེད། དེ་ནང་བཞིན་གྱི་དད་པ་ཟེར་བའི་སྐབས་སུ་ལ་ཌི་བོ་ཤན་ཟེར་ནས་བསྒྱུར་གྱི་ཡོད་རེད། འོ་དེ་ནང་བཞིན་གྱི་སྙིང་རྗེ་ཟེར་བའི་སྐབས་སུ་ལ་ཀམ་པེ་ཤན་ཟེར་ནས་བསྒྱུར་གྱི་ཡོད་རེད། འོ་དེ་ནས་ད་དེ་ནང་བཞིན་གྱི་དེ་ནས་འཁོར་བ་ལས་ངེས་པར་འབྱུང་ཟེར་དུས་སྐབས་སུ་ལ་རི་ནའུན་སི་ཨེ་ཤན་ཟེར་ནས་བསྒྱུར་གྱི་ཡོད་རེད། ད་དེ་འདྲ་བྱས་ནས་བསྒྱུར་བསྡད་པ་ཡིན། དེ་ད་ལྟ་ཡང་དེ་འདྲ་བྱེད་ཡ་མ་གཏོགས་དེ་ནས་སྔོན་མ་ཐུ་མི་སམ་བྷོ་ཊ་འཇམ་པའི་དབྱངས་ཀྱི་སྤྲུལ་པ་དེ་བོད་གོང་མ་ཆེན་པོའི་གི་དེ་ནས་བོད་མངའ་བདག་གོང་མ་ཆེན་པོའི་གི་ངོས་འཛིན་གནང་ནས་དེ་རྒྱ་གར་ལྷོ་ཕྱོགས་ལ་བཏང་ནས། དེ་ནས་བྲམ་ཟེ་ལིམྦི་ཀ་ར་ལ་སོགས་པའི་དྲུང་ནས་དེ་བ་ནཱ་ག་རི་གི་ཡི་གེ་ཚང་མ་ཚུར་སྦྱངས་ནས་དེ་ལ་གཞི་བཞག་ནས་དེ་ནས་ཀ་ལི་30། ཨ་ལི་4། དེ་ལ་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་ཐམ་པ་བརྩམས་ནས་དེ་ནས་ལེགས་སྦྱར་གྱི་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཆོག་ཆོག་བྱས་ནས་མཛད་གནང་ཡོད་རེད་པ། འོ་དེ་འདྲ་པོ་ད་ང་ཚོའི་གི་མི་ཐོག་ལ་བྱུང་ཐུབ་ཡོད་མ་རེད་པ། སྐད་རིགས་གཞན་གྱི་ཐོག་ལ་དེ་འདྲ་ཟེར་ནས་བསྒྱུར་ཐུབ་པ་ཅིག་ང་ཚོས་བྱུང་ཐུབ་ཡོད་མ་རེད་པ། དེ་མ་ཐུབ་པ་ལ་བརྟེན་ནས་ད་ལྟ་ང་ཚོ་འདི་འདྲའི་ཟེར་ནས་འགྲོ་བསྡད་དགོས་ཀྱི་ཡོད་རེད། ད་ང་ཚོའི་མི་ཐོག་གི་ནང་ན་ཡང་འདི་འདྲའི་ཟེར་ནས་འགྲོ་གི་རེད་དྲན་གྱི་འདུག་འགྲོ་ས་རེད་ཕར་ལྟ་ན། དེ་ནི་ད་ལོ་50 60 100 200་གི་རྗེས་ལ་དེ་ནས་རྣམ་དཔྱོད་ཅན་གྱི་དེ་ནས་མཁས་པ་དང་གྲུབ་པའི་སྐྱེས་བུ་ཆེན་པོ་ཐུ་མི་སམ་བྷོ་ཊ་ལྟ་བུ་དེ་འདྲ་པོ་དེ་འདྲ་ཕེབས་འོང་ན་དེ་ནི་ཁོང་རྣམ་པས་ཀྱིས་ དེ་ནི་དེ་ཚོ་གི་སྐད་ཀྱི་ཐོག་ལ། སྐད་དེ་གི་སྐད་དེ་ཕ་སྐད་ཡིན་པ་མ་སྐད་ཡིན་པ་གི་གང་ཟག་དེ་ནས་ཐུ་མི་སམ་བྷོ་ཊ་ལྟ་བུ་ཅིག་འཁྲུངས་དགོས་ཀྱི་ཡོད་རེད་པ། འོ་དེ་ལྟ་བུ་གི་མཁས་པ་དང་གྲུབ་པའི་སྐྱེས་བུ་ཅིག་ཕེབས་ཡོང་དུས་དེ་ནས་ཁོང་རྣམ་པས་ཀྱིས་དེ་ནས་བརྡ་སྤྲོད་རིག་པ་དེ་ནས་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བསྟན་འགྱུར་རིན་པོ་ཆེ་མདོ་སྔགས་རིག་གཞུང་མ་ལུས་པ་ཚང་མ་ཕར་ཤ་ར་མ་ར་བསྒྱུར་ཐུབ་མཁན་ཅིག་དེ་ནས་མཛད་གནང་ཡོང་གི་རེད། དེ་ལ་ཡིད་ཆེས་ཡོད། དེའི་སྐབས་སུ་ལ་ང་ཚོ་གི་ད་ལྟ་བཤད་བཞག་པ་འདི་ཚོའི་གི་ཚིག་འདི་ཚོ་ལ་ཡང་དེ་ནས་ཡང་དུ་ལ་དེ་ན་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ་གསུངས་པ་ནང་བཞིན་ཁོང་རྣམ་པ་གིས་ཡང་དུ་ལ་ཞུ་དག་གནང་ནས་དེ་ནས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་གནང་ཡོང་གི་རེད། འོ་དེ་ཡིན་དུས་སྐབས་སུ་དེ་ཚོ་ང་གིས་ནས་དེ་ཚོ་གལ་ཆེན་པོ་ཞེ་དྲག་མཐོང་བསྡད་ཀྱི་ཡོད། དེ་ནས་དེ་འདྲ་སོང་དུས་དེ་འགན་ཆེན་པོ་ཅིག་རེད་ཡ་དྲན་བསྡད་ཀྱི་ཡོད། དེ་འདྲ་རེད། དེ་ནས་གང་ལྟར་ཡང་ད་དེ་འདྲའི་གི་འགན་ཅིག་ཁུར་ནས་ཡོད་དུས་དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་སྐུ་ཐོག་གོང་མ་དེ་ཚོ་གི་སྐབས་ལ་ཡིན་ན་ཡང་དེ་ནི་ད་འབྲེལ་བ་ཧ་ཅང་གི་ཆེན་པོ་རེད། དེ་འདྲ་ལ་བརྟེན་ནས་རིན་པོ་ཆེ་གིས་ང་ལ་དམིགས་བསལ་གྱི་དེ་ནས་བརྩི་མཐོང་ཆེན་པོ་གནང་གི་རེད། ཡིད་ཆེས་ཆེན་པོ་གནང་གི་རེད། དེ་ནས་ང་རང་གིས་ཡང་རིན་པོ་ཆེ་ལ་ཁོང་ཞེ་དྲག་དགུང་ལོ་མཐོ་བ་རེད། ཨ་ནི་ང་རང་གི་གཞུང་མང་པོ་ཞུ་ས་གི་ང་དེ་ནས་དགེ་བའི་བཤེས་གཉེན་རེད། དེ་འདྲ་རེད་དེ་ཡིན་ན་ཡང་ཁོ་རང་གིས་ང་ལ་དེ་ནས་བཀའ་འདྲི་གནང་དེ་འདྲ་གནང་བའི་སྐབས་སུ་ལ་དེ་ནས་ང་རང་གིས་ག་རེ་ཤེས་ཤེས་ལྷག་བསམ་རྣམ་དག་གིས་དེ་ནས་བླ་མ་གོང་མ་རྣམ་པ་དེ་ནས་སེམས་ལ་བསྒོམས་ནས་དེ་ནས་ཁོང་ལ་ག་རེ་ཡིན་ན་ཡང་གང་ས་ཅི་ཐད་ཀྱི་ཐོག་ནས་ཞུས་ཡོད། ད་དེ་ཚོ་གང་ག་ཞབས་ཕྱི་ད་ལྟ་ཡོད་བསྡད་པ་དེ་ཚོ་གིས་ཧ་གོ་གི་རེད། དེ་ནས་ཞབས་ཕྱི་འགའ་ཤས་ད་ཁོ་རང་གི་ཉེ་གནས་ཞབས་ཕྱི་འགའ་ཤས་ཞིང་ལ་ཕེབས་ཚར་སོང་། ཁོང་ཚོ་གིས་ཡང་ཧ་གོ་གི་རེད། དེ་ནས་མཁན་པོ་ཀ་ཐར་ལྟ་བུ་དང་ཁོང་རྣམ་པ་གིས་དགོངས་ཀྱི་རེད། གང་ལྟར་ཡང་ད་དེ་འདྲའི་བྱས་ནས་དེ་རིན་པོ་ཆེ་གི་མཛད་པ་དེ་ཧ་ཅང་གི་བསམ་གྱིས་མི་ཁྱབ་པ་ཅིག་མཛད་འདུག་དེ་ནས་ཁྱེད་རང་ཚོ་ཞབས་ཕྱི་ཞུ་མཁན་ཚོ་ཡིན་ན་ཡང་དངོས་གནས་ཀྱི་ཞབས་ཕྱི་འབྱོར་འདུག་དེ་ལ་ངས་ཞབས་ཕྱི་འཇོན་འདུག་ཟེར་གྱི་མ་རེད། འཇོན་མི་འཇོན་ཟེར་ཡ་དེ་འཇིག་རྟེན་ཕལ་པ་གི་སྐད་ཆ་རེད། དེ་ཚོ་དེ་ནས་བསྟན་པ་གི་བྱ་བ་བྱེད་ཡོང་པའི་སྐབས་སུ་ལ་དེ་ནས་ལྷག་བསམ་རྣམ་དག་གི་ཐོག་ནས་དེ་ནས་ཞབས་ཕྱི་སྒྲུབ་དུས་སྐབས་སུ་ལ་དེ་ནས་ཞབས་ཕྱི་འབྱོར་འགྲོ་གི་རེད། ག་རེ་ཡིན་པ་དེ་ཚང་མ་འགྲུབ་འགྲོ་གི་རེད། ཁྱེད་རྣམ་པ་ཚང་མས་ཀྱི་འགྲུབ་བཞག་ང་དེ་ནས་དངོས་གནས་ཀྱི་ང་རང་སེམས་པ་དགའ་སོང་། དེ་ནས་ད་ད་ལྟ་གི་སྐབས་སུ་བབ་པ་ཡིན་ན་ཡང་ད་རིན་པོ་ཆེ་གི་ཡང་སྲིད་མགྱོགས་ནས་མྱུར་དུ་ཕེབས་པའི་གི་དེ་ནས་ང་རང་སྨོན་ལམ་ཞུ་གི་ཡོད། དེ་ད་ཁྱེད་རྣམ་པས་ཀྱི་འདི་ཚོ་ལུང་འདོན་དགོས་ཀྱི་ཡོད་གསུངས་འདུག་བ། ལུང་འདོན་དགོས་ཀྱི་ཡོད་གསུངས་འདུག་བ། འོ་དེ་ངས་ལུང་འདོན་གི་རེད། ང་ད་ངས་ཀྱི་ད་ཁྱེད་རང་ཚོ་ཚང་མ་ལ་དེ་ནས་སྐུལ་མ་ཅིག་བྱེད་རྒྱུ་ཡོད། ག་རེ་ཟེར་ན་ཁྱེད་རང་ཚོ་ཤེས་ཀྱི་རེད་བ། ངས་ཀྱི་ཁྱེད་རང་ཚོ་ལ་ལབ་བསྡད་དགོས་མ་རེད། དེ་ནས་ཁྱེད་རང་ཚོ་ཚང་མ་དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་དེ་ནས་སྐུ་འཁྲིས་ལ་ལོ་མང་པོ་དེ་ག་ཙམ་ཅིག་བསྡད་པ་རེད། དགོན་པ་འདི་ཆ་ཚང་བཞེངས། བཤད་གྲྭ་བཞེངས། སྒྲུབ་གྲྭ་བཞེངས། དེ་ནང་བཞིན་གྱི་སློབ་གྲྭ་བཞེངས། དེ་ཚོ་ཚང་མ་གི་ལས་ཀ་ཚང་མ་བྱས་པ་རེད་བ། དེ་ཡིན་དུས་རིན་པོ་ཆེ་གིས་ཁྱེད་རང་ཚོ་ཚང་མ་ལ་བསླབ་བྱ་བསྐྱོན་ཡོད་རེད་བ། ལམ་སྟོན་གནང་ཡོད་རེད་བ། འོ་དེ་ཚོ་གང་ག་ཁྱེད་རང་ཚོ་སེམས་ནང་ལ་དྲོད་ཡལ་ཡོད་མ་རེད། བསྡད་ཡོད་རེད། དེ་ཡིན་དུས་དེ་ག་རང་ལས་ལྷག་ཅིག་ང་ལ་དམིགས་བསལ་གྱི་ཐོས་པ་ཅིག་ལབ་ཡ་མེད། ཡིན་ན་ཡང་ད་ང་རང་གི་བསྟན་པ་གི་འགན་ཡོད་རེད། ཨ་ནི་ཁྱེད་རང་ཚོ་ང་འདི་ནང་ལ་སྐད་བཏང་དེ་འདི་ནས་གཅིག་ལབ་ཟེར་དུས་སྐབས་སུ་ལ་ང་རང་གི་སེམས་ལ་ཡོད་པ་དེ་ལབ་དགོས་ཀྱི་རེད། ད་ངས་ག་པ་ཡིན་ན་ཡང་ལབ་ཀྱི་ཡོད། དེ་ནས་དཔེར་ན་ད་གདན་ས་དཔལ་སྤུངས་ཤེས་རབ་གླིང་ལྟ་བུ་ཅིག་ལ་ཡིན་ན་ཡང་དེ་ག་རང་ལབ་བསྡད་ཀྱི་ཡོད། དེ་ནང་བཞིན་གྱི་དེ་ནས་ཕྱོགས་ག་པ་ལ་ཡིན་ན་ཡང་དེ་ནས་བཀའ་བརྒྱུད་ཀྱི་གདན་ས། དེ་ནང་བཞིན་གྱི་དགེ་ལུགས་ཀྱི་གདན་ས། འོ་དེ་ནང་བཞིན་གྱི་ད་གདན་ས་ཁག་དེ་ནས་དགོན་པ་ཁག་མང་པོ་ཅིག་ལ་ང་སྐད་བཏང་སོང་། ཀམ་ཚང་དེ་ནང་བཞིན་དེ་ནས་ད་ཀམ་ཚང་མ་ཡིན་པ་བཀའ་བརྒྱུད་ཆེ་བཞི་ཆུང་བཞི་ཡོད་རེད་བ། འོ་དེ་ཚོ་གི་དགོན་པ་འགའ་ཤས་ཀྱི་ག་དུས་ཡིན་ན་ཡང་སྐད་བཏང་གི་འདུག་རྙིང་མ། འོ་དེ་ཚོ་ཚང་མ་ལ་ངས་ག་ལབ་བསྡད་ཀྱི་ཡོད། དེ་ནང་ན་ཡང་དེ་ནས་ཁྱེད་རྣམ་པ་ལ་ཡང་ཞུ་རྒྱུ་དེ་དེ་ནས་དམིགས་བསལ་བྱས་ནས་ཞུ་གི་ཡོད། ག་རེ་རེད་ཟེར་ན་ང་རང་གི་ཧ་ཅང་གི་དེ་ནས་ཐག་ཉེ་ས་གི་དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གི་དགོན་པ་རེད་བ། ཁྲ་འགུ་རིན་པོ་ཆེ་གི་ ཆོས་རྗེ་བླ་མ་རེད། སྤྲུལ་སྐུ་རྣམ་པ་རེད། དེ་ནས་དེ་ག་ནང་བཞིན་གྱི་མཁན་པོ་རྣམ་པ་རེད། བཙུན་པ་བཙུན་མ་གང་ག་རེད། དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་ལ་ལབ་རྒྱུ་ག་རེ་ཡོད་ཟེར་ན། ད་ང་རང་གི་དེ་ནས་སྲོག་ཤིང་ལྟ་བུ་དེ་ག་རེ་ལ་རྩ་བ་ཆེ་ཡ་བརྩི་གི་ཡོད་ཟེར་ན། དཔེར་ན་ང་རང་ཚོ་འདི་པ་ཚང་མ་ལ་ཀ་བ་དགོས་ཀྱི་འདུག་བ། དེ་ནང་བཞིན་གྱི་སྐུ་གསུང་ཐུགས་རྟེན་ཚང་མ་ལ་སྲོག་ཤིང་དགོས་ཀྱི་འདུག་བ། ཨ་ནི་ཁྱེད་རང་རྣམ་པ་ཚོ་གི་འདི་ན་ལས་དུང་འཁོར་བཞེངས་འདུག་བ། དེ་ལ་ཡང་སྲོག་ཤིང་དགོས་ཀྱི་འདུག་བ། སྲོག་ཤིང་ཡག་པོ་མེད་ན་ཨ་ནི་ཚར་བ། དགོངས་སོང་ངས། དེ་ཡིན་དུས་སྲོག་ཤིང་དེ་ག་རེ་རེད་ཟེར་ན། དེ་ནས་ཕྱི་སོ་སོར་ཐར་པའི་གི་སྡོམ་པ། ནང་བྱང་ཆུབ་སེམས་དཔའི་གི་བསླབ་པ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་དེ་གསུམ་རེད། དེ་གསུམ་དེ་དེ་ནས་དངོས་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་རེད་པ། ལན་དགུ་ཆད་ཀྱང་ལན་དགུ་མཐུད། དེ་ནས་ང་ཚོ་ཚང་མ་སངས་རྒྱས་ཡོད་མ་རེད། གྲུབ་པ་ཐོབ་ཡོད་མ་རེད། དེ་ཚོ་ཕར་ཞོག་དགྲ་བཅོམ་པའི་གོ་འཕང་ཡང་ཐོབ་ཡོད་མ་རེད། དགྲ་བཅོམ་པ་དེ་འདྲ་ཡོད་པས་འདི་ན། དེ་ནས་ཡོད་ཀྱི་མ་རེད། དེང་སང་དཔེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་སོ་སོ་ལ་ལས་དང་ཉོན་མོངས་པ་བག་ཆགས་ཀྱི་སྒྲིབ་པ་མང་པོ་ཡོང་གི་རེད། དེ་ཚོ་ཡོང་པའི་སྐབས་སུ་ལ་དེ་ཚོ་གང་གིས་ཀྱང་གླགས་མ་རྙེད་པ། དཔེར་ན་དེ་ནི་ང་རང་ཚོ་གི་ད་དར་ལྕོག་དེ་ནི་ངེད་ཀྱི་དེ་གང་ཡིན་གོ། དར་ལྕོག་འདི་འདྲའི་ཟེར་ན་བཏགས་ཡ་དེ་ཚོ་ལབ་ཀྱི་མེད་ད། འདི་འདྲའི་ཟེར་ན་བཏགས་བྱས་པ་དེ་ཚོ་ལ་ཐར་མདོ་འདྲ་པོ་རེད་བ། དེ་ན་ཅིག་རྒྱལ་མཚན་རྩེ་མོ་དཔུང་རྒྱན་འདྲ་པོ། དེ་ཚོ་འདྲ་པོ་ཆ་བཞག་པ་ཡིན་ན། དེ་ནས་རིང་པོ་ག་འདྲས་ཡོད་རེད། དེ་ནང་བཞིན་གྱི་རླུང་གིས་ག་ཚད་གཡུག་གི་རེད། ཡིན་ན་ཡང་ཁོ་རང་དར་ཤིང་དེ་སྲོག་ཤིང་དེ་བརྟན་པོ་ཡོད་པ་ལ་བརྟེན་ནས་དེ་ནས་སྐྱོན་རྒྱག་གི་མི་འདུག་ག། དེའི་གི་དེ་ནས་རླུང་ཕོག་པའི་གི་ད་བྱིན་རླབས་དེ། དེ་དར་ལྕོག་དེ་ཚོ་གི་སྒང་ལ་དེ་ནས་ཁྱད་པར་དུ་འཕགས་པའི་གི་གཟུངས་སྔགས་རྐྱང་རྐྱང་བྲིས་ཡོད་རེད་བ། དེ་ཚོ་ཚང་མའི་གི་བྱིན་རླབས་དེ། དེ་ནས་རླུང་དེ་ག་པར་ཕོག་པའི་གི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དེ་གི་བྱིན་རླབས་ཀྱིས་ཕོག་གི་ཡོད་རེད། དེ་ལ་བརྟེན་ནས་དར་ལྕོག་བཙུགས་ཀྱི་ཡོད་རེད། འདི་ང་ཚོ་དམག་དར་མ་རེད། རེད་པ། དེ་དར་ལྕོག་རེད། ཆོས་ཀྱི་དར་རེད། དེ་ནས་ང་ཚོའི་གི་འཁོར་ལོ་ཡོད་རེད་པ། འཁོར་ལོ་བསྐོར་ཟེར་དུས་ག་ཚོད་འདྲེས་སུ་བསྐོར་ནས་ད། དེ་ནང་ན་གཟུངས་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ག་རེ་ཡོད་པ་དེ་ཚང་མ་དེ་འདོན་པའི་གི་ཡིད་ཆེས་ཡོད་ན་དེ་ནས་འདོན་པའི་གི་གོ་ཕལ་ཆེར་ཆོད་ཀྱི་ཡོད་ས་རེད། ང་ཡིད་ཆེས་མེད་ན་ད་འདྲེས་བྱས་ན་བྱིན་རླབས་ཅིག་ཡོད་ཀྱི་རེད། འགའ་ཤས་ཀྱིས་དེ་ཡང་ཧ་གོ་གི་མི་འདུག་ཨ། དེ་ནས་བསྟན་པ་དང་མཁན་ལེན་མཁན་དེ་ཚོ་གིས་དེ་ནས་གཡོན་སྐོར་བྱས་ནས་འགྲོ་ནས་གཡོ་ལག་མ་བྱས་ནས་འཁོར་ལོ་གང་ག་གཡོན་སྐོར་བྱས་ནས་བསྐོར་གྱི་འདུག་ཨ། འོ་དེ་ཚོ་ལ་སྡིག་པ་ཡོད་ཀྱི་རེད། རེད་པ། ཕན་ཡོན་ཡོད་ཀྱི་མ་རེད། སྡིག་པ་ཡོད་ཀྱི་རེད། དེ་རེད། རིག་སྔགས་ལོག་པར་ཀློག་པ་བཞིན་ཟེར་ནས་ཨ་ནི་མཐུ་བརྒྱབ་པ་འདྲ་པོ་ཆགས་ཀྱི་ཡོད་རེད་ད། དངོས་གནས་རེད། ང་རང་ཚོ་དེ་དཔེ་གཟབ་གཟབ་བྱེད་དགོས་རེད། དཔེར་ན་ང་ཚོ་འགའ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག་ཨ། དེ་ནས་བོན་པོ་གི་དགོན་པ་དེ་ཚོ་ནས་འགྲོ་དུས་སྐབས་སུ་ལ་དེ་ནས་གཅིག་མཁྲེགས་པོ་ཡིན་མདོག་མདོག་བྱས་ནས་བོན་པོའི་གི་དགོན་པ་ལ་གཡས་སྐོར་བརྒྱབ་ནས་འགྲོ་ཁ་བྱེད་ཀྱི་འདུག་ག། དེ་གི་ཡོང་གི་ཡོད་མ་རེད། བོན་པོ་གི་ཆོས་དེ་ད་ལྟ་ཡོད་པའི་གི་བོན་པོ་གི་ཆོས་དེ་ག་རེ་རེད་ཟེར་ན། དེ་ནས་གུ་རུ་རིན་པོ་ཆེ་མཁན་སློབ་ཆོས་གསུམ་གྱིས་དེ་ནས་བན་མཁར་ཐང་ལ་དེ་ནས་བརྡར་ཤ་བཅད་ནས། སངས་རྒྱས་ཀྱི་བསྟན་པ་དང་མཐུན་པ་སེམས་ཅན་ལ་ཕན་ཐོགས་པའི་གི་བོན་གྱི་ཆོས་ཐམས་ཅད་རང་སོར་བཞག་གནང་ཡོད་རེད། དེ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་དེ་གི་དཔེར་ན་གཟུངས་དེ་ཚོ་གང་ག་བྲིས་པའི་སྐབས་སུ་ལ་ཁོ་རང་གཟུངས་འབྲི་སྟངས་ཁོ་རང་དེ་འདྲ་རེད། ཨ་ནི་གཡས་སྐོར་བརྒྱབ་ནས་འགྲོ་ཁ་བྱས་ན། མགོ་མཁྲེགས་པོ་ཡིན་མདོག་མདོག་བྱས་གཡས་སྐོར་བརྒྱབ་ནས་འགྲོ་ཁ་བྱས་ན་དེ་ནི་དེའི་གཟུངས་ཐམས་ཅད་དེ་ཕྱིན་ཅི་ལོག་པར་ཀློག་འགྲོ་གི་ཡོད་རེད་པ། དེ་ཡིན་དུས་སྐབས་སུ་ལ་རིག་སྔགས་ལོག་པར་ཀློག་པ་ལྟ་བུ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་བོན་པོའི་དགོན་པ་ལ་ང་ཚོ་བན་དེ་འགྲོ་གི་ཡོད་ན་གཡོན་སྐོར་འགྲོ་དགོས་རེད། མ་འགྲོ་རང་འགྲོ་རེད། བོན་པོ་བན་དེ་དགོན་པ་ལ་ཡོང་གི་ཡོད་ན་གཡས་སྐོར་འགྲོ་དགོས་རེད། མ་འགྲོ་རང་འགྲོ་རེད། ང་དེ་ང་ལབ་ཡག་གི་འགན་ཡོད་རེད། ག་རེ་རེད་ཟེར་ན། ང་དེ་ནས་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་བོན་པོ་གི་དགོན་པ་25་ཙམ་གྱིས་དེ་ནས་ཆོས་དང་དམ་ཚིག་གི་འབྲེལ་བ་བྱས་ནས་དཔེ་མ་སྲིད་རྩ་བ་ཆེན་པོ་བྱས་ནས། ད་ལྟ་ཁྱེད་ཚོ་གིས་ཧ་གོ་གི་ཡོད་འགྲོ། འཇམ་མགོན་བློ་གྲོས་མཐའ་ཡས། དཔལ་སྤུངས་ཀྱི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་དེ་ནས་སྒྲིག་ཆོག་གནང་བའི་གི་ ངག་རིན་ཆེན་གཏེར་མཛོད་ཆེན་མོ་གི་དབུ་ལ་རྒྱུད་སྡེ། འོག་ལ་སྒྲུབ་སྡེ། དཀྱིལ་མ་ལ་དེ་ནས་བོན་པོ་གི་བཀའ་ཐང་དང་དེ་ནང་བཞིན་བོན་པོ་གི་སྐོར་ལ་བཞག་གནང་ཡོད་རེད་ད། འོ་དེ་ཚོ་ཤེས་དགོས་ཀྱི་རེད་བ། ཤེས་ཀྱི་ཡོད་ཀྱི་རེད། མཁས་པ་མང་པོ་ཡོད་རེད་བ། འདི་ན་དེ་ཡིན་དུས་ཤེས་ཀྱི་ཡོད་ཀྱི་རེད། དེ་ཚོ་ཚང་མ་བྱས་ནས་ང་ཚོས་དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད། ད་དོན་དག་ངོ་མ་དེ་ག་རེ་ཟེར་གྱི་ཡོད་ཟེར་ན། དེ་ནི་ཕྱི་སོ་སོར་ཐར་པའི་སྡོམ་པ་དེ་སྲོག་ལྟ་བུ་ཅིག་ནང་བྱང་ཆུབ་སེམས་དཔའི་བསླབ་པ་དེ་སྲོག་ལྟ་བུ་ཅིག་གསང་བ་སྔགས་ཀྱི་དམ་ཚིག་དེ་སྲོག་ལྟ་བུ་ཅིག་དེ་འདྲ་བྱས་ནས་ང་ཚོས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ། ཐོས་བསམ་བྱས། སྒོམ་སྒྲུབ་བྱས། དེ་འདྲ་བྱས་པ་ཡིན་ན་སངས་རྒྱས་བསྟན་པའི་གི་བྱ་བ་ཆགས་ཀྱི་ཡོད་རེད། དགོངས་སོང་ཨ། ང་རང་ཚོ་སངས་རྒྱས་ཀྱི་བསྟན་པ། ང་རང་ཚོ་གྲྭ་པ་ཟེར་མཁན་དང་ཨ་ནེ་ཟེར་མཁན་དང་དེ་ག་རེ་རེད་ཟེར་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་ནང་གི་དགེ་འདུན་དཀོན་མཆོག་དེ་རེད་པ། དེ་ནས་ངས་གང་ག་ལ་ལབ་ཀྱི་ཡོད། འབྲེལ་ཡོད་ཚོ་ལ། ག་རེ་ཟེར་ན། འཛམ་བུ་གླིང་གི་ནང་ན་མི་དུང་ཕྱུར་འགའ་ཤས་ཅིག་ནང་པ་རེད་པ། དེ་ཚང་མ་གིས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་དེ་ཟེར་ཤེས་ཀྱི་རེད་ད། ཁོང་ཚོས་ཀྱིས། དེ་ཟེར་ནས་ཨ་ནི་འདི་འདྲས་བྱས་ནས་གསོལ་བ་བཏབ་དུས་སྐབས་སུ་ལ་ད་ང་ཚོ་ལ་ཡང་གསོལ་བ་བཏབ་ཀྱི་ཡོད་རེད་པ། ཁོང་ཚོས་ང་ཚོ་ཡང་དཀོན་མཆོག་གསུམ་གྱི་གྲས་ལ་བཞག་ནས་དེ་ནས་སྐྱབས་སུ་མཆི་ཟེར་ན་ང་ཚོ་ལ་ཡང་སྐྱབས་སུ་མཆི་ཟེར་གྱི་ཡོད་རེད་པ། ང་ཚོ་ལ་ཕྱི་སོ་སོར་ཐར་པའི་སྡོམ་པ་ལ་དོ་སྣང་མ་བྱས། ནང་བྱང་ཆུབ་སེམས་དཔའི་བསླབ་པ་ལ་དོ་སྣང་མ་བྱས། གསང་བ་སྔགས་ཀྱི་དམ་ཚིག་ལ་དོ་སྣང་མ་བྱས་ན་ང་ཚོ་དགེ་འདུན་ཆགས་ཡོད་མ་རེད། དེ་མ་ཆགས་དུས་ཁོ་ཚོས་འདི་འདྲ་བྱས་ནས་གསོལ་བ་རེ་རེ་བཏབ་ཡོང་དུས་སྐབས་སུ་ལ་ང་ཚོ་ལ་མཐུ་བརྒྱབ་པ་འདྲ་ཞིག་ཆགས་ཀྱི་ཡོད་རེད། ཤེས་སོང་ཨ། དེ་ཡིན་དུས་ད་ཁོ་རང་ཚོ་གི་གསོལ་བ་བཏབ་པ་དེ་ང་ཚོ་ལ་ཆོག་ང་ཚོས་ཆོག་གི་མ་རེད། ཁྱེད་རང་ཚོ་འདི་ན་ལས་དཔེ་ཡག་པོ་ཡོད་ས་རེད། ག་རེ་ཟེར་ན་ང་ཁྲ་འགུ་རིན་པོ་ཆེ་གི་དེ་ནས་ཐུགས་དགོངས་བཞེས་སྟངས། བསླབ་བྱ་གནང་སྟངས། ཨ་ནི་ཕྱག་ལས་གནང་སྟངས་གང་ག་ང་ཧ་གོ་གི་རེད་པ། འོ་དེ་ཡིན་དུས་སྐབས་སུ་ཁོང་གིས་ཁྱེད་རང་ཚོ་ཚང་མ་ལ་བསླབ་བྱ་བསྐྱོན་ནས་སོ་བྱང་སྔགས་གསུམ་གྱི་སྡོམ་པ་དམ་ཚིག་རྩ་བ་ཆེན་པོ་ག་ཚད་ཡིན་པ་ཏན་ཏན་གྱི་གསུངས་གནང་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཏན་ཏན་ཡག་པོ་ཡོད་རེད། དེ་བྱས་ནས་ད་རུང་ཡིན་ན་ཡང་དེ་ནས་འཐུས་ཤོར་མ་བཏང་། འཐུས་ཤོར་མ་བཏང་རེད་པ། དེ་ནས་དགེ་འདུན་པ་ཚང་མ་དེ་དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་པ། བཅོམ་ལྡན་འདས་ཀྱི་དགེ་འདུན་ནི་ལེགས་པར་བཞུགས་པ། རིགས་པར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱི་ཞིང་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་བ་སྦྱིན་པའི་གནས་སུ་གྱུར་པ་ཆེན་པོ་ཟེར་ནས་དེ་གསུངས་བཞག་པ་ནང་བཞིན་གྱི་མིང་དང་དོན་མཚུངས་པ་ཅིག་ང་ཚོས་བྱེད་དགོས་རེད། དགོངས་སོང་ཨ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ད་ད་ལྟ་ལོ་2500་ཙམ་གྱི་མ་གཏོགས་རེད་ཡོད་མ་རེད། ད་ལྟ་སྤྱིར་བཏང་གི་རྒྱ་གར་འཕགས་པའི་ཡུལ་གྱི་རྩི་སྟངས་བྱས་པ་ཡིན་ན་རྩི་སྟངས་མང་པོ་འདུག་ཨ། ཡིན་ན་རྒྱ་གར་འཕགས་པའི་ཡུལ་དེ་ལ་སངས་རྒྱས་ཕ་ན་ལ་ཕེབས་པ་ཡིན་དུས། དེ་ནི་སངས་རྒྱས་པ་ཡིན་དུས། མྱ་ངན་ལས་འདས་པ་ཡིན་དུས། འཁྲུངས་ས་དེ་ད་བལ་ཡུལ་ལ་རེད་མ་གཏོགས། དེ་མིན་དེ་འདྲ་ཟེར་ནས་ཡིན་དུས་ས་ཆ་འདིའི་ཕྱོགས་ད་སྐུའི་མཛད་པ་12་ཆ་ཚང་དེ་བསྟན་པ་ཡིན་དུས། དེ་ནི་མཛད་པ་12་ནང་དང་པོ་དེ་དགའ་ལྡན་གནས་ནས་འཕོས་པ་རེད་བ། དེ་ནི་དེ་མིན་པ་དེ་ཚང་མ་དེ་ས་ཆ་འདི་པ་ལ་བསྟན་པ་ཡིན་དུས། དེ་ནི་ད་དེ་གི་རྩིས་དེ། དེ་གི་རྩི་སྟངས་དེ་ཏག་ཏག་ཡིན་གྱི་རེད་བསམ་ནས་ང་རང་དེ་ལ་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། དེ་འདྲ་ཡིན་ན་ད་ལོ་དེ་ནས་སངས་རྒྱས་བཅོམ་ལྡན་འདས་དང་ལུམ་བི་ནི་ལ་འཁྲུངས་ནས་ལོ་2570་འགྲོ་གི་ཡོད་རེད། དེ་ནས་ད་དགུང་ལོ་35་གི་རྗེས་ལ་དེ་ནས་ཆོས་ཀྱི་འཁོར་ལོ་དང་པོ་དེ་བསྐོར་བ་རེད་བ། དེ་ནས་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ད་ད་ལྟ་ལོ་2500་ཙམ་གྱི་མ་གཏོགས་རེད་ཡོད་མ་རེད། དེ་ནས་ད་ལྟ་མདོ་སྡེ་དེ་ཚོ་དང་། དེ་ནས་དེ་ག་ནང་བཞིན་གྱི་མདོ་སྔགས་ད་གང་ག་གི་ནང་ནས་དེ་ནང་ན་གཙོ་བོ་མདོ་སྡེ་དེ་ཚོའི་ནང་ནས་ཡག་པོ་བྱས་ནས་མཇལ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་བྱམས་པ་གཉིས་ཀྱི་སངས་རྒྱས་རྣམ་འདྲེན་ལྔ་པ་རྒྱལ་བ་བྱམས་པ་སངས་རྒྱས་རྒྱུ་གི་བར་དག་ལ་ལོ་འབུམ་20་ཙམ་གྱི་འདུག་ག། དེ་ག་ཙམ་གྱི་རིག་གི་འདུག་ག། རྩིས་བརྒྱབ་དུས། དེ་འདྲ་བྱེད་དུས་སྐབས་སུ་ལ་དེ་ནི་ད་དེའི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་གནས་ཨེ་ཐུབ་མི་ཐུབ་ང་ཚོས་བལྟ་དགོས་རེད་པ། དེ་ནས་ལྔ་བརྒྱ་ཕྲག་གཅིག་ལྔ་བརྒྱ་ཕྲག་གཉིས། ལྔ་བརྒྱ་ཕྲག་གསུམ། ལྔ་བརྒྱ་ཕྲག་བཞི། ད་རྟགས་ཙམ་པ་ཆགས་ཚར་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད་ད། དེ་ནས་རྟགས་ཙམ་འགའ་ཤས་ཙམ་ལ་ད་རྟགས་ཙམ་འཛིན་པ་ཆགས་བསྡད་པའི་བཟོ་འདྲ་བོ་འདུག། ཡིན་ན་ཡང་དེ་ནས་འདི་འདྲའི་ཟེར་ན་དངོས་གནས་ཡག་པོ་བྱས་ནས་བལྟ་ཡོང་དུས་རྟགས་ཙམ་འཛིན་པ་ཆགས་མི་འདུག་ད། ད་ལྟ་ང་ཚོ་ལ་ ཕྱི་སོ་སོར་ཐར་པའི་སྡོམ་པ་གི་སྡོམ་རྒྱུན་ནི་བསམ་གྱིས་མི་ཁྱབ་པ་འདུག་ནང་བྱང་ཆུབ་སེམས་དཔའི་བསླབ་པ་གི་བརྒྱུད་པ་དང་དེ་ཚོ་ནི་ཆ་ཚང་མ་འདུག་དེ་ནས་ད་གསང་བ་སྔགས་ཀྱི་དབང་དང་མན་ངག་དེ་ཚོ་གི་བརྒྱུད་པ་ནི་བསམ་གྱིས་མི་ཁྱབ་པ་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་སྟག་ཚང་བཙུན་པའི་བསྟན་པ་ད་ལྟ་རེད་མི་འདུག་དེ་ནི་དེ་འདྲ་ཡིན་དུས་མ་འོངས་པ་ལ་རྒྱལ་བ་བྱམས་པ་ཕེབས་ནས་ཆོས་ཀྱི་འཁོར་ལོ་མ་བསྐོར་གྱི་བར་དུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་གནས་དགོས་ཀྱི་རེད་པ། དེ་འདྲ་ཡིན་དུས་དེ་ནི་ལོ་20000་ཐམ་པ་ལ་གནས་དགོས་ཀྱི་རེད་པ། ང་ཚོས་ད་ལྟ་འཐུས་ཤོར་གཅིག་བྱས་ན་འཐུས་ཤོར་ཆུང་ཆུང་གཅིག་བྱེད་ཁ་བྱས་ན་ཡང་འཐུས་ཤོར་ཆུང་ཆུང་གཅིག་ཤོར་ཁ་བྱས་ན་ཡང་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལོ་འབུམ་དེ་ནི་19་ལྷག་ཙམ་ཅིག་དེ་ནས་མར་ཉུང་རུ་བཏང་སོང་ན། བསྟན་པ་ཉམས་སོང་ན། དེ་ཙམ་ཅིག་གི་བསྟན་པའི་གི་གནས་ཚད་དེ་མར་ཐུང་རུ་བཏང་སོང་ན། དེ་སྡིག་པ་ང་ཚོས་ག་འདྲ་ཞིག་འཁུར་ཐུབ་ཀྱི་རེད། ཨོ། ང་ནི་དེའི་ཕྱོགས་ལ་བསམ་བློ་ཁོ་རང་བཏང་ཕོད་ཀྱི་མི་འདུག་དེ་ནི་དེ་འདྲ་ཡིན་དུས་སྐབས་སུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལ་རྩ་བ་ཉིད་ནས་དེ་ནི་ཉམས་ཆག་མ་འགྲོ་བ། བརྒྱུད་པ་མ་ཉམས་པ། དམ་ཚིག་མ་ཉམས་པ། གང་ས་ཅི་ཐད་ཀྱི་ཐོག་ནས་དེ་ནི་ཧུར་ཐག་འབད་ཐག་བྱས་ནས་ང་ཚོས་ཀྱི་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་བོའི་གཙུག་དང་སྙིང་གི་དཀྱིལ་ལ་ཉར་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་ང་ལ་ཚར་མང་པོ་གསུངས་མྱོང་། དང་པོ་ད་དེ་གསུང་དགོས་ཚད་ཀྱི་རྒྱུ་མཚན་ཞེ་དྲག་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནི་ང་ཕྱི་རྒྱལ་ལ་ཕྱིན་ཆོས་བཤད་དེ་འདྲ་བྱས་ཡོད་མ་རེད་བ། དེ་ནི་གཞུག་མ་ང་ད་ང་ལོ་13་ནས་དགེ་ཚུལ་གྱི་སྡོམ་པ་ཞུ་གར་བཅར། 13་གྱི་སྨད་ནས་དེ་ནི་སྐུ་མདུན་རང་ལ་བཀའ་ཆོས་ཞུས་ནས་ཡིན་ན་རང་ལ་གདན་ས་རང་ལ་བསྡད། དེ་ནི་22་ལ་ད་དབང་ལུང་ཁྲིད་མན་ངག་དེ་ནི་སྡོམ་པ་ཚང་མ་དེ་ཞུ་ཚར་ནས་དེ་ནི་ད་སོ་སོ་གི་ལས་འགན་བསྟན་པ་གི་བྱ་བ་བླ་མ་གོང་མ་རྣམ་པའི་གི་མཛད་པ་དེ་མ་མུ་མཐུད་ཡག་གི་དོན་དག་ལས་ང་ཕྱིན་པ་རེད། དེ་ནས་རྩ་བའི་བླ་མས་ཀྱིས་ང་ལ་དེ་དུས་སྐབས་སུ་ལ་དེ་ནས་རྡོ་རྗེ་རྒྱལ་པོ་གིས་ང་དེ་ནས་རྟེན་འབྲེལ་གནང་ནས་ང་དེ་ནས་དེ་ད་ཁོང་གི་ཐུགས་སྨོན་དང་བཀའ་སློབ་དང་དཔེ་མང་པོ་གནང་སོང་། ད་དེ་ཚོ་གང་ག་ཚང་མ་ནས་བཤད་དགོས་ཡ་ཡོད་མ་རེད། ད་མཚོན་བྱེད་ཙམ་གྱིས་མ་གཏོགས། དེ་འདྲ་བྱས་ནས་དེ་འདྲ་བྱས་ནས་ཕྱིན་པ་རེད། དེ་ནས་ད་དེའི་རྗེས་ལ་ད་ག་བ་ག་ས་ལ་འགྲོ་ཆོས་བཤད་དེ་འདྲ་བྱེད་དུས་དེ་ནས་གཞུག་མ་ཡང་དུ་ལ་མཇལ་ཡོང་པའི་སྐབས་སུ་ལ་དེ་ཁོང་གིས་ཆུ་ཚོད་མང་པོ་ལ་ཉི་མ་མང་པོ་ལ་ཆུ་ཚོད་རེ་རེ་གཉིས་རེ་དེ་འདྲའི་སྐུ་མདུན་ལ་སྔས་མ་ལྟར་དུ་བསྡད་ནས་ཨ་ནི་བཀའ་སློབ་གནང་བཀའ་ཆོས་གནང་དེ་འདྲ་གནང་སོང་། དེའི་སྐབས་ལ་དེ་ནས་འདི་འདྲ་གསུང་གི་འདུག་དེང་སང་གི་དུས་ཚོད་ལ་ཟེར། སངས་རྒྱས་ཀྱི་བསྟན་པ་དེ་ག་པར་ཡིན་ན་ཡང་ཕར་སྤེལ་བཞག་ཡག་གི་དེ་ནས་བསམ་བློ་བཏང་གི་འདུག་ཟེར། ང་ད་ཨིན་ཇི་སྐད་ལ་བྱས་ན་དེ་ནས་ propagate བྱས་ན་རེད་བ། propagate བྱེད་ཡག་གི་བསམ་བློ་བཏང་གི་འདུག་ཟེར། ང་དེ་ནས་སྤྱིར་བཏང་ད་ཡག་པོ་རེད། སེམས་ཅན་ག་འདྲ་ཅིག་ཡིན་ན་ཡང་དཔེར་ན་འབུ་ཅིག་ཡིན་ན་ཡང་དེ་གའི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་གྱི་སྒྲ་དེ་རྣ་བ་ལ་གོ་སོང་ན་ཁོ་རང་འཁོར་བ་མཐའ་ཅན་ཆགས་འགྲོ་གི་རེད། ཡག་པོ་རེད། ཡིན་ན་ཡང་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་གནས་སྐབས་འདི་ན་ལས་ང་ཚོ་གི་བསྟན་པ་མ་ཉམས་པ་བྱས་ནས་འཛིན། བསྟན་པ་དེ་ད་ཨིན་ཇི་སྐད་ལ་བྱས་ན་ preservation བདག་པོ་རྒྱབ་བྱས་ནས་ཉམས་ཆག་མ་འགྲོ་བ་བྱས་ནས་བསྟན་པ་སྐྱོང་རྒྱུ་དེ་གལ་ཆེ་ཤོས་རེད་འདུག་ད་རེས་ཀྱི་དུས་ཚོད་ལ། ད་རེས་ཀྱི་དུས་ཚོད་ལ་སྤེལ་ཅི་ཐུབ་གང་ཐུབ་ཀྱི་བསམ་བློ་བཏང་དེ་ཁོ་རང་ལ་དེ་ནས་མགོ་འཁོར་ནས་དེ་ནས་བསྟན་པ་འཛིན་རྒྱུ་དང་བསྟན་པ་ད་སྐྱོང་རྒྱུ་དེ་བརྗེད་སོང་ན་དེ་ནས་ཉི་མ་གཅིག་ལ་ཁ་གདངས་བསྡད་དགོས་ཡ་ཆགས་ཀྱི་རེད། ག་རེ་རེད་ཟེར་ན་དེ་ད་བསྟན་པ་སྤེལ་རྒྱུ་གི་བསྟན་པ་ཁོ་རང་ཡོད་མ་རེད། ཚར་ཚར་རེད། ཕྱི་སོ་སོར་ཐར་པའི་སྡོམ་པ་ཡོད་མ་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་ཡོད་མ་རེད། གསང་བ་སྔགས་ཀྱི་དམ་ཚིག་ཡོད་མ་རེད། དེ་གང་ག་མེད་པ་ཆགས་སོང་ན་དེ་བསྟན་པ་ག་རེ་སྤེལ་དགོས་རེད། སྤེལ་རྒྱུ་ཁོ་རང་ཡོད་མ་རེད། དེ་ཡིན་དུས་སྐབས་སུ་ལ་བསྟན་པ་འཛིན་སྐྱོང་བྱེད་ཡ་དེ་གལ་ཆེ་ཤོས་རེད། འཛིན་སྐྱོང་ཟེར་དུས་ཡང་དེང་སང་འགའ་ཤས་ཀྱིས་འཛིན་སྐྱོང་ཟེར་བའི་སྐབས་སུ་ལ་དེ་ནི་ལས་ཀ་ལས་སྟངས་ཀྱི་འཛིན་སྐྱོང་། ཕྱག་མཛོད་ཀྱི་ལས་ཀ། གཉེར་པ་གི་ལས་ཀ། མ་བྱན་གྱི་ལས་ཀ། བླ་མ་གི་ལས་ཀ། དྲུང་ཡིག་གི་ལས་ཀ། དེ་འདྲས་ལ་བསམ་གྱི་འདུག་བ། དེ་ཚོ་དགོས་ད་དགོས། དེ་ཚོ་དགོས་དགོས་རེད་བ། ཕྱི་ལོགས་ཀྱི་འཛིན་སྐྱོང་དེ་དགོས་ཀྱི་རེད་བ། ཡིན་ན་ཡང་ཁོང་གིས་བསྟན་པ་འཛིན་སྐྱོང་བྱེད་གསུང་དུས་སྐབས་སུ་དེ་གསུང་གི་ཡོད་མ་རེད་ད། སྡོམ་པ་སྲུང་དགོས་རེད་གསུང་གི་ཡོད་རེད། དམ་ཚིག་སྲུང་དགོས་རེད་གསུང་གི་ཡོད་རེད། ཆོས་བཤད་པའི་སྐབས་སུ་ལ་ དངོས་གནས་ཀྱི་ཆོས་ཡང་དག་པ་དེ་ཤེས་དགོས་རེད་གསུང་གི་ཡོད་རེད། དེ་མ་གཏོགས་ཀྱི་ཕ་ཕྱོགས་དེ་ག་ཨ་མཆོག་ལ་ག་རེ་འགྲོ་གི་འདུག་བལྟས་ནས་སྙན་པོ་བྱས་ནས་དེ་ཤེས་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། དེ་ནས་ག་ཚོད་ཡིན་ན་ཡང་ད་ག་ཚོད་ཡིན་ན་ཡང་སྤེལ་ཅི་ཐུབ་གང་ཐུབ། ཆོས་ཚོགས་མང་པོ་དགོན་པ་མང་པོ་དེ་འདྲས་དེ་ནས་ཅི་ཐུབ་གང་ཐུབ་བྱེད་རྒྱུ་ཡོད་མ་རེད་གསུང་གི་ཡོད་རེད། ཆོས་ཚོགས་མང་པོ་བཙུགས་དགོས་ཀྱི་རེད། དགོན་པ་མང་པོ་བཙུགས་དགོས་ཀྱི་རེད། དེ་ག་རེ་བྱས་ནས་བཙུགས་དགོས་ཀྱི་རེད་ཟེར་ན། མི་མང་གིས་དེ་ནས་ང་ཚོ་ལ་ཆོས་ཚོགས་ཅིག་དགོས་ཀྱི་འདུག་ཟེར། འདི་ན་ལ་བླ་མ་ཅིག་དགོས་ཀྱི་འདུག་ཆོས་ཚོགས་ཅིག་དགོས་ཀྱི་འདུག་ཟེར་ནས་ཞུ་ཡོང་ན་དེ་ནས་དེ་བྱས། རེད་བ། འདི་ན་ལ་དགོན་པ་ཅིག་དགོས་ཀྱི་འདུག་ཟེར་ན་དེ་བྱས། དེ་འདྲས་བྱས་ནས་དེ་ནས་དེ་ལ་ད་དེ་ནས་ཆོས་ཉམས་ལེན། དེ་ནས་ཁྲིད་ཀ་འོ་དེ་ནས་དེ་ཚོ་ཚང་མ་ཡོད་པ་བྱས། དེ་འདྲས་བྱེད་དགོས་རེད། དེ་མ་གཏོགས་ཀྱི་ད་ག་སེ་དེ་ནས་ཕ་རྒྱ་ཅི་ཆེ་གང་ཆེ་བྱས་ནས་གྲངས་ཀ་ཅི་ཆེ་ཅི་མང་གང་མང་བྱས་བཞག་ན་དེ་ནས་བསྟན་པ་ཉམས་ཀྱི་རེད། ག་རེ་རེད་ཟེར་ན་བླ་མ་ཁོ་རང་གིས་ཡང་དེ་ནས་སྡོམ་པ་དམ་ཚིག་མ་སྲུང་། དེ་ནས་དེའི་ནང་ནས་ཡང་སློབ་མ་ཧ་ཅང་གི་མང་པོ་ཧ་ཅང་གི་མང་པོ་ལ་དེ་ནས་གསང་སྔགས་ཀྱི་ཆོས་ཟབ་པོ་དེ་ཚོ་ཅི་ཐུབ་གང་ཐུབ་བྱས་ནས་ཕར་བཤད་བཞག་པ་ཡིན་ན། དེ་ནས་དེ་ཚོ་གི་དམ་ཚིག་སྲུང་མ་ཐུབ་ན་སྲུང་མ་ཤེས་ན། སྲུང་མ་ཤེས་ན་ཁོང་ཚོ་གང་ག་དམ་ཚིག་ཉམས་འགྲོ་གི་རེད་བ། དམ་ཚིག་ཉམས་ཚར་བའི་གི་ཆོས་དེ་གིས་ཁོང་ཚོ་ལ་ཕན་ཐོགས་གི་མ་རེད་བ། དེ་ནས་བླ་མ་གིས་ཡང་དེ་ཚོ་གང་བྱུང་མང་བྱུང་བྱས་ནས་བཤད་བཞག་པའི་གི་ཉེས་པ་ཅིག་བླ་མ་ལ་ཡང་ཡོང་གི་རེད་བ། བླ་མ་ལ་ཡང་འགན་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཡིན་ལུགས་ཚུལ་ལྡན་བྱེད་དགོས་གི་རེད་ཟེར། དེ་ནས་ད་དེ་རྩ་བའི་བླ་མའི་གི་གསུང་དེ་ཨིན་ཇིའི་སྐད་ལ་ཕར་བསྒྱུར་བ་ཡིན་ན། དེ་ནས་དེང་སང་གི་དུས་ཚོད་ལ་ལས་སླ་པོ་འདུག་ག་ག་རེ་རེད་ཟེར་ན། Don't concentrate on propagation, but concentrate on preservation. Preserve the pure Dharma, preserve the lineage, and then it will propagate by itself. འདི་འདྲ་གསུངས་པ་རེད། དེ་ནས་དཔེར་ན་ཁྱེད་རང་ཚོ་གི་དེ་ནས་ད་ང་རང་ཚོ་གི་ཆོས་ཀྱི་སྙིང་པོ་དེ་ཚོ་གང་ག་ཚུལ་དང་ལྡན་པ་ཅིག་བྱས་ནས་བདག་པོ་ཡག་པོ་བརྒྱབ་ནས་ཉམས་ལེན་བྱས་པ་ཡིན་ན་ཉི་མ་ཤར་བ་ལྟ་བུ་ཅིག་ཡོང་གི་རེད། བྱིན་རླབས་དེ་ཉི་མ་ཤར་བ་ལྟ་བུ་ཅིག་ཡོང་གི་རེད། ཉི་མ་ཤར་ཡོང་ན་ཁྱབ་བསྒྲགས་བཏང་དགོས་མ་རེད། ཉི་མ་ལ་སུ་ཡང་ཁྱབ་བསྒྲགས་བཏང་གི་ཡོད་མ་རེད། འཛམ་བུ་གླིང་ཚང་མ་ཉི་མ་ག་དུས་ཤར་ཡོང་བལྟས་ནས་སྒུག་བསྡད་ཡོད་རེད། ཞིང་ཁ་སྒུག་མཁན་ལ་ཡང་ཉི་མ་སྒུག་གི་ཡོད་རེད། ཤིང་ནགས་ཡག་པོ་སྒུག་མཁན་ལ་ཡང་ཉི་མ་སྒུག་གི་ཡོད་རེད། ཐ་ན་འབུ་གཅིག་ཡིན་ན་ཡང་ཉི་མ་སྒུག་གི་ཡོད་རེད། དེ་ནང་བཞིན་ཉི་མ་ལ་ཁྱབ་བསྒྲགས་དགོས་ཀྱི་མ་རེད། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡང་དག་པ་ང་རང་ཚོ་ལ་ཡོད་བསྡད་པ་འདི་དེ་ནི་བདག་པོ་ཡག་པོ་བརྒྱབ་ནས་འདི་ལ་དེ་ནི་ཉམས་ཆག་མ་འགྲོ་བ་ཅིག་བྱས་པ་ཡིན་ན། དེ་ནི་འདི་རང་བཞིན་གྱིས་འདི་གི་བྱིན་རླབས་ཀྱིས་རང་བཞིན་གྱིས་འཛམ་བུ་གླིང་ལ་ཁྱབ་ཀྱི་རེད། ཕ་ཨེ་ཁྱབ་མི་ཁྱབ་བལྟས་བསྡད་པའི་གི་དེ་ནི་ཁྱབ་ཀྱི་མ་རེད། འོ་དེ་འདྲ་ཟེར་ནས་ང་ལ་ཐེངས་མ་མང་པོ་གསུངས་སོང་། དེ་ང་རང་གིས་དེ་ཚོ་སེམས་ནས་བཞག་ནས་ཧུར་ཐག་འབད་ཐག་བྱེད་ཀྱི་ཡོད། ཡིན་ན་ཡང་ད་ཁྱེད་རྣམ་པ་ཚང་མ་དེ་ནས་ད་ལྟ་འགའ་ཤས་མཁན་པོ་ཆགས་ཚར་བ་རེད། འགའ་ཤས་བླ་མ་ཆགས་ཚར་བ་རེད། འགའ་ཤས་ད་ལྟ་མཁན་པོ་ཆགས་ཡོད་མ་རེད། བླ་མ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་གྲྭ་པ་ཚོ་དང་ཨ་ནེ་ཚོ་ཚང་མ་མ་འོངས་པ་ལ་ཁྱེད་རང་ཚོ་མཁན་པོ་རེད་དགོས་རེད། བླ་མ་རེད་དགོས་རེད། དེ་ནང་བཞིན་གྱི་ད་དགེ་བའི་བཤེས་གཉེན་རེད་དགོས་རེད། དེ་ནས་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་དེ་ཁྱེད་རང་ཚོ་གིས་འཛིན་དགོས་རེད་པ། ང་ཚོ་གིས་མགོ་ཕྱེ་ནས་འཛིན་གྱི་རེད་དེ་ད། དེ་ནི་ལོ་ག་ཚད་བར་དུ་མགོ་ཕྱེ་བ་རེད་པ། དེ་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གོང་མ་གིས་དེ་ནི་ཚང་མ་གི་དབུ་ཁྲིད་བསྡད་པ་རེད་པ། ད་རིན་པོ་ཆེ་ཞིང་ལ་ཕེབས་ཚར་དུས་ད། དེ་ནི་ཁྱེད་རང་ཚོ་ཚང་མ་གིས་ད་ལྟ་འདི་ནང་ལ་འཛིན་དགོས་རེད་པ། དེ་ནས་རིན་པོ་ཆེ་གི་ཡང་སྲིད་དེ་ལ་ང་རང་ཚོ་གི་སྨོན་ལམ་བརྒྱབ་གསོལ་བ་བཏབ། ད་མྱུར་བྱོན་འདི་ཅི་ལྟར་ངས་བྲིས་ཡོད། བླ་མ་མང་པོ་གིས་གསུངས་འདུག་དེ་ཚོ་ང་གི་ལུང་འདོན་ན་འགྲིག་གི་མ་རེད། ང་ལ་ལུང་མེད་པ། ང་ལ་ལུང་ཡོད་པ་དེ་ལུང་འདོན་དགོས་ཟེར་གི་འདུག་བ། དེ་ཚོ་ངས་འདོན་གི་ཡིན། དེ་འདི་ན་ལ་ཡང་གཅིག་ཐུགས་དམ་བསམ་གཏན་གྱི་སོ་འདྲ་པོ་ཅིག་ངས་ཞུས་ཡོད། དེ་དེ་ནི་འདོན་དགོས་རེད་པས། དེ་ལུང་འདོན་དགོས་རེད་པས། འོ་དེ་ང་ཚོ་སྤྱིར་བཏང་ཡིན་ན་དེ་འདྲའི་གང་ག་འདོན་བསྡད་ཀྱི་མ་རེད་ད། ཡིན་ན་ཡང་ད་ཁྱེད་རང་ཚོས་དགོས་ཟེར་གྱི་ཡོད་ན་ངས་འདོན་ཆོག་དེ་འདི་ན་ཡོད་པ་ཚོ་གང་ག་གོ་ནི་ཀློག་ནི་ཚར་ཡོད་ཀྱི་རེད། དཔེ་ཆ་པར་བརྒྱབ་ཚར་འདུག་ཨ། དེ་ཡིན་དུས་དེ་ངས་འདོན་ཆོག་འགྲིག་གི་རེད། ཡིན་ན་ཡང་འདི་ཚོ་གང་ག་ལ་ཡང་འགའ་ཤས་དེ་འདྲའི་ཟེར་ན་གང་ག་ལ་ཕར་ དྲག་ཡ་དང་འགའ་ཤས་ཡང་ཏོག་ཙམ་མ་དྲག་ཡ་ཅིག་ཡོད་རེད་བ། དེ་ཚོ་དབྱེ་བ་ཕྱེ་ཤེས་དགོས་རེད་བ། གལ་ཆེན་པོ་རེད། ད་གང་ལྟར་ཡང་འདི་དྲག་བཞིན་འདུག་ཟེར་གི་མེད་ད། ངེད་ཀྱིས་དེ་འགྲིག་མི་འདུག་ཟེར་གི་མེད་ད། འདི་དཀའ་ལས་འདི་འབྲི་མཁན་ཁྱེད་རྣམ་པ་ཚང་མ་གིས་དཔེ་མ་སྲིད་པའི་དཀའ་བ་སྤྱད་ཡོད་རེད། འབད་བརྩོན་བྱས་ཡོད་རེད། དེ་ཚོ་ལ་མངོན་པར་བསྟོད་ཀྱི་ཡོད། རྗེས་སུ་ཡི་རང་བྱེད་ཀྱི་ཡོད་མ་གཏོགས་འགྲིག་མི་འདུག་ཟེར་གི་མེད་ད། ཨང་ཀི་དང་པོ་བྱས་འདུག་ཡིན་ན་ཡང་སྤྱིར་བཏང་གི་སྐད་ཆ་བཤད་ཀྱི་ཡོད། སྤྱིར་བཏང་གི། དེ་ནི་ད་ཁྱེད་རྣམ་པ་ཚང་མ་གིས་ད་ལྟ་བར་དུ་ལ་དེ་ནི་བསམ་གྱིས་མི་ཁྱབ་པ་གནང་འདུག་ད་རུང་ཡིན་ན་ཡང་ཧུར་ཐག་པ་དང་གནང་། དེ་ནས་རིན་པོ་ཆེ་ཡང་སྲིད་ཕེབས་འོང་དུས་དེ་ནས་ཆུང་ཆུང་ཅིག་བྱས་ནས་ཕེབས་ཀྱི་རེད་མ་གཏོགས་ཀྱི་སྔོན་མ་ནང་བཞིན་ཆེན་པོ་ཅིག་བྱས་ནས་ཕེབས་ཡོང་གི་མ་རེད། ད་དེ་ཡང་སྐུ་ཚེ་ཡང་རྫོགས་དགོས་རེད། དེ་ནས་ལུས་འབྱུང་བ་བཞི་གི་ལུས་དེ་ཡང་སྐུ་ཚེ་ཡང་རྫོགས་དགོས་རེད། དེ་ནས་སྐུ་ཡོན་གྱི་ཐོག་ནས་རྫོགས་དགོས་རེད། ཁྲ་འགུ་རིན་པོ་ཆེ་དེ་ནས་ད་སྐུ་ཚེ་དེ་ལ་སྐུ་ཡོན་གསན་པའི་གི་ལོ་རྒྱུས། དེ་ནས་ཆུང་ཆུང་ཁ་ནས་ག་འདྲས་བྱས་ནས་སྐུ་ཡོན་གསན་ཡོད་པའི་གི་ལོ་རྒྱུས་ཁོང་ང་ལ་ཆ་ཚང་མ་ཚར་མང་པོ་གསུངས་ཚར་རེད། ང་ཁོང་དེ་ནས་དཀའ་བ་མང་པོ་སྤྱད་འདུག་ད། དཀའ་བ་མང་པོ་སྤྱད་འདུག་དེ་འདྲས་བྱས་ནས་ཕེབས་ཡོང་ཆོག་རེད། དེ་ནས་ད་ཡང་སྲིད་ཡང་དེ་ནང་བཞིན་དཀའ་བ་སྤྱད་དགོས་རེད་མ་གཏོགས་ཀྱི། ཨ་ནི་དེ་ནས་ཡང་སྲིད་ཆུང་ཆུང་ཅིག་ཕེབས་ཡོང་དུས་སྐབས་སུ་ལ་དེ་ནས་ད་དེ་ལས་བདག་པོ་ཡག་པོ་བརྒྱབ། དེ་ནས་ཞབས་ཕྱི་ཡག་པོ་ཞུ། བྱམས་སྐྱོང་བྱས། དེ་དཔེ་གལ་ཆེན་པོ་རེད་ད། ད་དེ་གི་སྒང་ལ་ད་སྐུ་ཡོན་དེ་དཔེ་གལ་ཆེན་པོ་རེད་ད། རིག་གནས་ཀྱི་སྐུ་ཡོན། གཞུང་གི་སྐུ་ཡོན། དེ་ནས་ཆོ་ག་ཕྱག་ལེན་གྱི་སྐུ་ཡོན་ཚང་མ་མཁྱེན་དགོས་རེད། བསྟན་པ་འཛིན་མཁན་གྱི་སྐྱེས་བུ་ཟེར་ནས་དེ་ཚོའི་སྐབས་སུ་དེ་ཆ་ཚང་མཁྱེན་དགོས་རེད་མ་གཏོགས། འཛིན་རྒྱུ་གི་བསྟན་པ་དེ་ཆ་ཚང་དེ་བསྟན་པ་འཛིན་པའི་སྐྱེས་བུ་གིས་མཁྱེན་དགོས་རེད་མ་གཏོགས། དེ་ནས་ག་འདྲ་ཟེར་ནས་བསྟན་པ་འཛིན་རེད་བ། དེ་ཡིན་དུས་ཚང་མ་མཁྱེན་དགོས་ཀྱི་རེད། ད་དེ་གང་ག་གི་ནང་ན་གལ་ཆེ་ཤོས་དེ་སྒྲུབ་པ་ཉམས་ལེན་རེད་ད། བཤད་པ་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ནས་ད་སྒྲུབ་པ་ཉམས་ལེན་མེད་པའི་གི་མཁས་པ་དེ་དེ་ནས་རྟོག་གེ་པ་རེད་འགྲོ་གི་རེད་ད། རྟོག་གེ་པ། སངས་རྒྱས་བཅོམ་ལྡན་འདས་ལ་ཡང་རྩོད་རྒྱབ་དགོས་མདོག་མདོག་བྱེད་ཡོང་མཁན་དེ་འདྲས་རེད་པ། སངས་རྒྱས་བཅོམ་ལྡན་འདས་ལ་ཡང་འདས་ཀྱི་ཡང་ཏོག་ཙམ་ཅིག་གསུང་ཉེས་བྱས་ཀྱང་འདུག་ལས་ཉེས་བྱས་ཀྱང་འདུག་དེ་འདྲ་རང་མ་གནང་ན་དགའ་ས་ཡོད་ཟེར་ན་ཡང་བསླབ་བྱ་རྒྱབ་ཀྱི་ཡིན་མདོག་མདོག་བྱེད་མཁན་དེ་འདྲ་སླེབས་ཡོང་གི་རེད་ད། དངོས་གནས་སླེབས་ཡོང་གི་རེད་ད། དེ་ང་ཚོ་དེ་འདྲའི་གྲས་ལས་ང་རང་ཚོ་ཅིག་དེ་འདྲའི་ཆགས་ན་དེ་ནི་བསོད་ནམས་ཟད་རེད་ད། དངོས་གནས་རེད་ད། དེ་འདྲ་ཡིན་དུས་ག་ཟེར་ན། དེ་དཔེ་ཆ་ལྟ་དགོས་རེད། དེ་མཉམ་པོ་མཉམ་པོ་ལ་ཉམས་ལེན་བྱེད་དགོས་རེད། དཔེར་ན་གཞན་ཉམས་ལེན་བྱེད་མ་ཐུབ་ན་ཞི་གནས་ལྷག་མཐོང་དེ་སྒོམ་དགོས་རེད། དེ་ནས་ཚང་མ་ལ་དཔེ་ཆ་ལྟ་གི་ལྟ་གི་ལ་ཚང་མ་ལ་བློ་ལྡོག་རྣམ་པ་བཞི་དགོས་རེད་ད། འཁོར་བ་ལ་བློ་མ་ལྡོག་ན་དེ་ནི་ཆོས་པ་ག་འདྲ་ཞིག་ཆགས་ཀྱི་རེད། ཆགས་མ་རེད་བ། དེ་ནི་འཁོར་བ་ལ་ངེས་འབྱུང་མ་སྐྱེས་པའི་ཆོས་པ་ག་འདྲ་ཅིག་ཡོད་རེད། ཡོད་མ་རེད་བ། འདི་ཡིན་དུས་འཁོར་བ་ལ་ངེས་འབྱུང་མ་སྐྱེས་པ། ང་དེ་ནས་འཁོར་བ་གི་དེ་ནས་འཁོར་བ་རྒད་པོ་དྲག་པོ་ཞིག་རེད་བ། འཁོར་བ་ལ་འཛིན་པ་བྱེད་མཁན་གྱི་རྒད་པོ་རེད་དགོས་མ་རེད། འཁོར་བ་ལ་འཛིན་པ་བྱེད་མཁན་གྱི་དཔེ་ཁྱིམ་པ་ཟེར་དུས་སྐབས་སུ་ལ་དེ་ནས་ལག་པ་ཨེ་འདྲས་བྱེད་མ་ཤེས་མཁན་ཅིག་རེད་བ། ཨེ་འདྲས་བྱས་ནས་ཟིན་བསྡད་མཁན་ཅིག་དེ་འདྲས་ཅིག་དེ་ནས་ཆོས་པ་ག་འདྲས་སེ་ཡོང་གི་རེད། ཡོང་གི་མ་རེད། དེ་ནས་འཁོར་བ་དེ་འཁོར་བ་ལ་དགྲ་བྱེད་དགོས་མ་རེད་བ། ང་ཚོ་འཁོར་བ་དེ་ང་ཚོའི་དགྲ་མ་རེད་བ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་ཀྱི་ཡོད་རེད། དེ་ཡིན་དུས་འཁོར་བ་གི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་དེ་ང་ཚོའི་དགྲ་མ་རེད་བ། དེ་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནས་ཡར་སེམས་ཅན་ཐམས་ཅད་ཡར་འདྲེན་གྱི་ཡོད་རེད་བ། འདྲེན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དོན་དག་དེ་རེད་བ། དེ་གཅིག་རེད། དེ་ཡང་གཉིས་ནས་ད་འདི་ཁྱེད་རྣམ་པ་དཔེ་ཆ་ག་འདྲའི་ཅིག་གཟིགས་ཡོད། ད་ལྟ་ག་པར་སླེབས་ཡོད་ངས་ཧ་གོ་གི་མེད་ད། དེ་ཡིན་དུས་སྐབས་སུ་ལ་ཡང་ཁྱེད་རྣམ་པ་གི་དཔེ་ཆ་གཟིགས་སྟངས་དང་དེ་ཚོའི་གི་ཐོག་ལ་ངས་འདི་ནས་གཅིག་ལབ་ཡ་ཡོད། དེ་གི་དེ་ནས་ད་དོགས་པ་རྣམ་རྟོག་བྱུང་ན་འགྲིག་གི་རེད། ད་ལྟ་བྱུང་ན་འགྲིག་གི་རེད། དཔེ་ཆ་ལྟ་བཞིན་པ་རེད་བ། ལྟ་བཞིན་པ་ཡིན་དུས་སྐབས་སུ་ལ་དེ་ནས་འདི་འདྲའི་བྱས་ན་མང་པོ་བཏང་གི་ཡོང་གི་རེད། དཔེར་ན་སྒྲུབ་པ་དེ་འདྲ་ཚོགས་པའི་སྐབས་སུ་ལ་འདི་འདྲའི་ངས་ལྟ་དེ་རེད་བ། དེ་ནས་དཔེ་ཆ་བ་དེ་ཚོ་གང་ག་སྒྲུབ་པ་ལ་གི་ནང་ལ་འགའ་ཤས་ཡག་པོ་བྱས་བཞུགས་གི་འདུག་འགའ་ཤས་ནི་འདི་འདྲའི་བྱས་ནས་ཁ་སྤུ་འདྲ་ཅིག་བསྐོན་ནས། ཁ་སྤུ་རེ་མི་འདུག་ཡིན་ནའང་འདི་འདྲའི་འདྲ་པོ་ཅིག་བྱས་ནས་ད་ཁོ་བསམ་བློ་བཏང་བསྡད་ཡོད་ས་རེད། བསམ་བློ་བཏང་བསྡད་ཡོད་ས་རེད། རྟགས་གསལ་བཏང་བསྡད་ཡོད་ས་རེད། ཀླད་པ་ནང་ལ་དེ་འདྲའི་བྱས་ནས་ད་འདི་རྔ་དེ་ག་ཅིག་རྔ་བརྡུངས་ནས་ཆོ་གང་འདུག་རོལ་མོ་བརྡུངས་ནས་ཆོ་གང་འདུག་གཏོར་མ་པག་ཅིག་མར་གཡུགས་སོང་དེ་ཆོ་གང་འདུག་ག་ རེ་བྱེད་ག་འདྲ་འདུག་ག་འདྲ་རེད་འདུག་ད་དེ་ཚོ་བསམ་བསྡད་ཡོད་ས་རེད་བ། གང་ལྟར་ཡང་དེ་འདྲ་བྱེད་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་དངོས་གནས་དངོས་གནས་ཀྱི་དེ་ནས་རྒྱལ་བ་གོང་མ་རྣམ་པ་མི་ལོ་2500་གི་རིང་ལ་དེ་ནས་གཅིག་གང་མི་ཤེས་མཁན་དེ་འདྲའི་ང་ཚོ་ལ་སྡུག་ཚ་དེ་འདྲ་ཡོད་ཀྱི་མ་རེད། དེ་ནས་ཁོང་རྣམ་པས་ཀྱི་མཁྱེན་ནས་འདི་ཚོ་གང་ག་བསྟན་པ་དར་ནས་བཞག་ཡོད་རེད། འདི་ཚོ་གང་ག་ལ་རྒྱུ་མཚན་དཔེ་མ་སྲིད་ཡོད་རེད། དཔེར་ན་གཏོར་མ་གི་སྐོར་དེ་ནང་ལ་དེ་ནས་ང་ལོ་ཆུང་ཆུང་སྐབས་ལ་འདྲ་མི་འདྲ་ཤེས་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ནི་ངས་གཏོར་མ་གི་སྐོར་ལ་ལྷོད་ལྷོད་བྱས་ན་ག་པ་ག་ས་ནས་མཇལ་ཡིན། ད་ལྟ་གཏོར་མ་གི་སྐོར་ལ་གཏོར་དཔེ། གདན་ས་དཔལ་སྤུངས་ཀྱི་གཏོར་དཔེ་བཟོས་ཡོད། དེའི་མགོ་ལ་གཏོར་མ་གི་སྐོར་ལ་ལོ་རྒྱུས་ཆ་ཚང་བྲིས་ཡོད། ད་རྒྱ་ཆེ་དྲགས་ནས་ཆ་ཚང་བྲིས་ཐུབ་ཡ་མི་འདུག་ག་ལ་གང་འཚམ་ཞིག་བྲིས་ཡོད། དེ་ཡིན་དུས་ཁྱེད་རང་ཚོ་དེ་ནས་ཕར་ལ་གཏོར་མ་གི་སྐོར་ལ་ལྟ་དགོས་ཀྱི་ཡོད་ན་དེ་ནས་ཕར་ལྟ་ན་ཁོ་སྒོ་འདྲ་པོ་ཅིག་ཕྱེ་བཞིན་ཡོད། ད་དེ་ནས་བྱས་ན་མདོ་སྔགས་རིག་གཞུང་རྒྱ་མཚོ་ག་པ་ནང་ལྟ་ན་ལྟ་ཆོག་གི་རེད་བ། དེ་རེད། དེ་རེད། དེ་ནས་དེ་ནང་བཞིན་གྱི་ད་ད་ལྟ་ང་རང་ཚོ་གི་འབུད་རྡུང་དཀྲོལ་གསུམ། དེ་ནང་བཞིན་གྱི་གདངས་དབྱངས། དེ་ནས་རྡོ་རྗེ་གར་འཆམ། དེ་ཚོ་གང་ག་ལ་དཔེ་མ་སྲིད་རྒྱུ་མཚན་གཏིང་ཟབ་པོ་རེད། འོ་དེ་ཚོ་ཚང་མ་དེ་ནས་གལ་ཆེན་པོ་དཔེ་རེད། དེ་ཚོ་གང་ག་བདག་པོ་རྒྱབ་དགོས་ཀྱི་ཡོད་རེད། གལ་ཆེན་པོ་བྱས་ནས་བདག་པོ་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་སོང་དུས་སྐབས་སུ་ལ་བཤད་གྲྭ་དགོས་ཀྱི་ཡོད་རེད། སྒྲུབ་གྲྭ་དགོས་ཀྱི་ཡོད་རེད། ཡིན་ན་ཡང་དཔེ་ཆ་ལྟ་གི་ལྟ་གི་ཉམས་ལེན་གནང་དགོས་རེད། བློ་ལྡོག་རྣམ་པ་བཞི་དེ་ནས་ད་ཐུན་མོང་གི་སྔོན་འགྲོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་ནས་ཚོགས་བསགས་སྒྲིབ་སྦྱང་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད། ཁྱེད་རང་ཚོ་གནས་དེ་ཚོ་བལ་ཡུལ་དེ་གནས་ཀྱི་ལུང་པ་རེད་འདུག་བ། གནས་རྩ་ཆེན་པོ་འདི་ཚོ་ལ་འགྲོ་དུས་སྐབས་སུ་དེ་ག་སེ་འདི་ལྟ་སྐོར་བ་ཕྱིན་པའི་བཟོ་འདྲ་བྱས་ནས་མི་རེ་རེ་ལ་རྩེད་མོ་རྩེ་ཡ་རེ་རེ་འཁྱེར་ཡ་ཡོད་རེད་བ། དེ་རྐྱང་རྐྱང་འཕུར་མ་སོང་ན་འགྲོ་བསྡད་ན་གོ་སྐབས་འཕྲོ་བརླག་བཏང་གི་ཡོད་རེད་ད། གནས་དེ་ཚོ་གང་ག་འགྲོ་དུས་སྐབས་སུ་དེ་ཚོ་ལོ་རྒྱུས་རེ་རེ་ཡོད་རེད། དེ་ན་ནི་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་གནས་རྐྱང་རྐྱང་རེད། དཔེར་ན་འཕགས་པ་ཤིང་ཀུན་འདྲ་པོ་ཡིན་ན་གང་དྲག་གི་གནས་རྩ་ཆེན་པོ་རེད། དེ་ནས་སངས་རྒྱས་འོད་སྲུང་གི་རིང་བསྲེལ་བཞུགས་པའི་གི་གནས་རེད་བ། དེ་ལོ་2000000་ཐམ་པ་གི་སྔོན་གྱི་གནས་རེད་བ། དེ་འདྲ་ཡིན་དུས་དཔེ་རྩ་ཆེན་པོ་རེད། བྱ་རུང་ཁ་ཤོར་ལྟ་བུ་ཡིན་ན་གུ་རུ་རིན་པོ་ཆེ་སྤྱིར་བཏང་གི་ལོ་རྒྱུས་མང་པོ་ཡོད་རེད། དེ་ཚོ་གང་ག་དཔེ་གལ་ཆེན་པོ་རེད། དེ་ན་ཡང་གུ་རུ་རིན་པོ་ཆེ་གུ་རུ་མཚན་བརྒྱད་དེ་ནས་ཕེབས་པའི་སྐབས་སུ་ལ་དེ་ནས་རེ་རེ་ལ་རེ་རེ་གི་དེ་ནས་སྒྲུབ་པ་ཉམས་ལེན་གནང་ནས་བཞུགས་ས་དེ་ལ་དེ་ནས་དུར་ཁྲོད་རེ་རེ། དེ་ནས་མཆོད་རྟེན་རེ་རེ། ཤིང་རེ་རེ། དེ་འདྲའི་གི་དྲུང་ལ་བཞུགས་པ་རེད་པ། བྱ་རུང་ཁ་ཤོར་གཅིག་རེད་པ། དེ་འདྲ་ཡིན་དུས་དཔེ་རྩ་ཆེན་པོ་རེད་པ། འོ་དེ་འདྲ་སོང་དུས་ང་ཚོ་ཚང་མ་གི་གནས་དེ་ཚོ་ལ་འགྲོ་དུས་སྐབས་སུ་ལ་ཁ་པར་དེ་ཚོ་ཕར། རྩེད་མོ་རྩེ་ཡ་དེ་ཚོ་ཕར་བསྡུ་གསོག་བརྒྱབ་རེད་པ། དེ་ན་འགྲོ་སྐོར་ར་དངོས་གནས་བརྒྱབ། སྐོར་ར་བརྒྱབ་དུས་ཁ་གི་འདོན་པ་འདོན་རེད་པ། ཨ་ནི་དེ་ནི་མཆོད་མེ་གཅིག་སྤར་ཡ་མ་གཏོགས་མེད་ན་ཡང་ཡར་སྤར། མཆོད་མེ་གཅིག་མ་གཏོགས་སྤར་མ་ཐུབ་ན་ཡང་སྤར་ན་འགྲིག་གི་རེད། མཆོད་མེ་གཅིག་ལས་ཁྱེད་ཚོ་སེར་སྣ་ལངས་གི་མ་རེད་པ། དེ་མཆོད་མེ་བརྒྱ་སྟོང་དེ་འདྲ་སྤར་ན་ད་ཅི་ཡང་ཅིག་རྩེད་མོ་རྩེ་ཡ་ཅིག་མཐོང་ཡོང་ན་ད་དེ་ཉོ་དགོས་འདུག་བསམ་ན་དེའི་པེ་ཤ་ཡོད་མ་རེད། ད་མཆོད་པ་ཕུལ་ཚར་རེད་པ། ཨ་ཁ་ཁ་བསམ་རེད་པ། དེ་ནི་འགྱོད་མེད་འགྱོད་པ་སྐྱེས་ཟེར་བ་རེད། དེ་རང་གིས་བྱས་པའི་དགེ་བ་ལ་འགྱོད་པ་སྐྱེས་ན་དེ་དེའི་བསོད་ནམས་དེ་ཆུ་ལ་གཡུག་ཚར་རེད་ད། ང་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཆེན་པོ་ཕུལ་ཐུབ་ཀྱི་མི་འདུག་ན་ཆུང་ཆུང་ཅིག་ཕུལ་རེད་པ། མཆོད་མེ་ལྔ་ཕུལ། མཆོད་མེ་གཅིག་ཕུལ། དེ་ནས་མེ་ཏོག་གཅིག་ཕུལ། ཡང་མི་གཞན་དག་གི་གླིང་ཁ་ནང་ལ་འགྲོ་མེ་ཏོག་རྐུ་མ་བརྒྱབ་ནས་ཡང་མ་ཕུལ་ལ། དངོས་གནས་ཕ་གི་མེ་ཏོག་བཙོང་མཁན་བསྡད་ཡོད་རེད་པ། ཁོ་རང་འཚོ་བ་སྐྱེལ་ནས་མེ་ཏོག་བཙོང་མཁན་བསྡད་ཡོད་རེད་པ། དེ་རྩ་ལ་འགྲོ་མེ་ཏོག་ཉོ། དེ་ནས་དེ་ཡང་མཆོད་འདི་ཡང་མཆོད་པ་ཕུལ། དེ་མ་གཏོགས་རྐུ་མ་བརྒྱབ་པའི་མཆོད་པ་ཕུལ་ན་སྡིག་པ་རེད་ད། ཨ་ནི་ཡང་ཁ་བདེ་པོ་ཡོད་རེད་པ། ཁ་བདེ་པོ་ཡོད་དུས་ཟས་ཡོང་། ང་ད་དེ་མི་དེ་ཅི་གང་ཤེས་ཀྱི་མི་འདུག་སྙིང་རྗེ། ཁོ་བསོད་ནམས་བསགས་ཡག་གི་རོགས་པ་བྱས་པ་ཡིན། ཁོས་མེ་ཏོག་དེ་ངས་རྐུ་མ་བརྐུས་ནས་མཆོད་པ་ཕུལ་བ་ཡིན། དེ་ཁོ་རང་ལ་ཕན་ཐོགས་ཀྱི་རེད་ཟེར་དེ་འདྲ་ལབ་ཀྱི་རེད་ད། དེ་བྱས་ན་གྲྭ་པ་དང་ཨ་ནེ་ཚོས་དེ་འདྲ་བྱས་པ་ཡིན་ན་མི་ཆོས་བླ་མའི་རྫུན་གྱི་གྲས་ལ་འགྲོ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 ་བྱེད་ཀྱི་རེད་ད། མི་ཆོས་བླ་མའི་རྫུན་ཆ་ཚང་རིག་གི་ཡོད་མེད་མི་ཤེས། ཡིན་ན་ཡང་དེ་དང་ཉེ་བ་ཅིག་ཆགས་ཀྱི་རེད་ད། དེ་འདྲས་མ་རེད་པ། ངོ་མ་དེ་དེ་འདྲས་མ་རེད་པ། སེམས་ཀྱི་ཀུན་སློང་དེ་འདྲས་མ་རེད་པ། དེ་རེད། དེ་ནས་དུས་རྒྱུན་དུ་ལ་ཡིན་ན་ཡང་ང་རང་ཚོ་དགེ་འདུན་པ་ཟེར་མཁན་དེ་དེ་ནས་བག་ཡོད་དྲན་ཤེས་དགོས་རེད། བསམ་བློ་ག་རེ་ཡིན་ན་ལས་ཀ་ག་རེ་བྱས་ན་ཡང་ཆོས་ཀྱི་བྱ་བ་ཡིན་ན་ཡང་འདྲ། སྤྱིར་བཏང་གི་འགྲོ་འདུག་སྤྱོད་ལམ་ཡིན་ན་འདྲ། ག་རེ་ཡིན་ན་ཡང་དང་པོ་བསམ་བློ་ལྷོད་ལྷོད་བཏང་། དེ་ནས་ག་རེ་ཡིན་ན་དེ་བྱེད་རེད་པ། དེ་ལས་ཀ་ཅིག་བྱས་ཚར་བའི་གཞུག་གུ་ལ་དེ་ནི་དེ་ད་དཔེ་དེ་ དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་ན་མ་གཏོགས་དེ་ནི་ཐག་བཅད་དགོས་རེད། ད་དཀའ་ལས་ཁག་པོ་ཅིག་རེད་འདུག་ན་དེ་གཡུག་བཞག་ན་འགྲིག་གི་རེད། རེད་བ། དེ་མ་གཏོགས་ཀྱི་ལས་ཀ་སྤྱིར་བཏང་གི་ག་རེ་ཡིན་ན་མགོ་ཁོ་རང་བཙུགས་ཡ་ཡོད་མ་རེད། མགོ་བཙུགས་ཚར་ན་ཐག་བཅད་དགོས་རེད། ཤེས་སོང་ཨ། དེ་ནས་ཡང་མགོ་བཙུགས་ཉེས་བྱས་རེད་བ། དང་པོ་ནས་བསམ་བློ་མ་བཏང་ལག་པ་འཆང་ཉེས་བྱས། ད་དེ་ནས་གཡུག་མ་བཞག་ན་དཔེ་དཀའ་ལས་ཁག་པོ་ཆགས་ཡ་རེད་འདུག་ན། བསྟན་པ་ལ་གནོད། སོ་སོ་ལ་གནོད། ཚང་མ་ལ་གནོད་ཡ་རེད། དེ་ནས་གཡུག་དགོས་རེད། ད་དེ་ཐག་བཅད་རྒྱུ་ཡོད་མ་རེད། ཟིན་བསྡད་རྒྱུ་ཡོད་མ་རེད། རེད་བ། དེ་མ་གཏོགས་ཀྱི་སྤྱིར་བཏང་གི་དེ་ནས་མི་ཚེ་གི་ནང་ནས་ཡིན་ན་རེད། དམ་པའི་ཆོས་ཀྱི་བྱ་བ་ཡིན་ན་རེད། ག་རེ་ཡིན་ན་ཡང་དེ་ནས་སོ་སོ་གི་དང་པོ་བསམ་བློ་བཏང་ནས་འདི་དགོས་ས་རེད་མ་རེད། ངས་ཅིག་བྱེད་དགོས་བསམ་གྱི་འདུག་འདི་བྱ་བ་དེ་བྱས་ན་བྱེད་དགོས་ས་རེད་མ་རེད། འདི་བྱས་པ་དང་མ་བྱས་པ་གཉིས་ལ་ཕན་པ་ག་པར་འདུག་གནོད་པ་ག་པར་འདུག་རེད་བ། དེ་ནས་དེ་ལ་བསམ་བློ་བཏང་ནས་ཡང་ཅིག་བཅག་བྱས་ནས་དེ་ནས་བསམ་བློ་བཏང་བྱས་ནས་དེ་ནས་བྱ་བ་བྱེད་དགོས་རེད། བསྟན་པ་གི་བྱ་བ་ཡིན་ན་དེ་རེད། དཔེར་ན་ཁྲ་འགུ་རིན་པོ་ཆེ་ལྟ་བུ་ཆ་བཞག་པ་ཡིན་ན། རིན་པོ་ཆེ་ལ་དེ་ནས་སྔོན་མ་འོ་བརྒྱལ་དཔེ་ཆེན་པོ་ཡོད་རེད་ད། རིན་པོ་ཆེ་དེ་ནས་འདི་འདྲའི་ས་སྟོང་པ་འདི་འདྲའི་ཅིག་ལ་གནས་རྩ་ཆེན་པོ་རེད། དེ་ཡིན་ན་ཡང་ས་སྟོང་པ་རེད་བ། ས་རྒོད་རི་རྒོད་ཟེར་གི་རེད། ང་ཚོའི་ཕ་ཡུལ་གྱི་སྐད་ལ་ས་རྒོད་རི་རྒོད་ཟེར་རེད་བ། ས་རྒོད་པོ་རེད། གང་གང་ཡང་ཡོད་མ་རེད། ས་བརྐོ་དགོས་རེད། གང་ག་འཁྱེར་དགོས་རེད། ས་ཕག་གཅིག་ཡིན་ན་འཁྱེར་དགོས་རེད། འཁྲིས་ལ་དེ་ན་ཉོ་ཡ་ཡོད་མ་རེད། གང་གང་ཡོད་མ་རེད། ཐག་རིང་པོ་ནས་འཁྱེར་དགོས་རེད། འོ་དེ་འདྲས་ཀྱི་ས་རྒོད་རི་རྒོད་ཅིག་གི་སྒང་ལ་དེ་ནི་འདི་འདྲས་ཟེར་ནས་དགོན་པ་བཞེངས། སྒྲུབ་ཁང་བཞེངས། བཤད་གྲྭ་བཞེངས། འདི་འདྲས་གནང་དུས་སྐབས་སུ་ལ་དཀའ་ལས་ག་ཚད་བྱུང་ཡོད་རེད། འོ་བརྒྱལ་ག་ཚད་བྱུང་ཡོད་རེད། ང་ཧ་གོ། ཡིན་ན་ཡང་ད་དེ་མགོ་གཅིག་བཙུགས་ཚར་དུས་སྐབས་སུ་ལ་དེ་ནི་ཐག་བཅད་འདུག་ཨ། ཁོ་རང་དགོངས་པ་མ་རྫོགས་ཀྱི་བར་དུ་ལ་ཧུར་ཐག་པ་ཐག་བྱས་ནས་ཐག་བཅད་རེད་བ། དེ་འདྲ་བྱེད་དགོས་རེད་བ། མགོ་མ་བཙུགས་ན་བཙུགས་རྒྱུ་ཡོད་མ་རེད། དང་པོ་ནས། ཐང་བདེ་པོ་སྒང་ལ་བཟོ་ཆོག་རེད་བ། དེ་ནི་གནས་རྩ་ཆེན་པོ་ལ་གནས་རྩ་ཆེན་པོ་ཡིན་པ། གནས་ཀྱི་བྱིན་རླབས་ཡོད་པ། དེ་ཁྱེད་རྣམ་པ་ཚང་མ་ཡིན་ན་ཡང་ཡར་བལྟས་ཚེ་གྲོང་ཁྱེར་ནས་ཡར་ཐག་རིང་ཙམ་ཅིག་ལ་དེ་ནི་བཤད་གྲྭ་དང་སྒྲུབ་གྲྭ་དང་དེ་ཚོ་ཡོད་ན། དགོན་པ་དེ་ཚོ་ཡོད་ན་ཨ་ནི་བསམ་གཏན་ལ་བར་ཆད་མེད་པ། འོ་དེ་ནས་ཁ་འདོན་དགེ་སྦྱོང་ལ་བར་ཆད་མེད་པ་ཡག་པོ་ཡོང་གི་རེད་དགོངས་ནས་དེ་ནས་དེ་ལ་བརྟེན་ནས་ས་འདི་ན་ལས་དཀའ་ལས་བརྒྱབ་ནས་འདི་ན་བཞེངས་རེད་པ། དེ་མ་གཏོགས་ཡིན་གཅིག་མིན་གཅིག་རི་མགོ་ལ་རྒྱབ་དགོས་མ་རེད། རི་མགོ་ལ་རྒྱབ་དུས་དཀའ་ལས་ཁག་པོ་རེད་ཨ། འོ་དེ་ནས་ད་དེ་ན་ལས་བཞེངས་དེ་འདྲ་གནང་པ་རེད། དེ་འདྲ་ཡིན་དུས་དེ་ནས་ཁོང་གིས་ག་འདྲའི་སོ་སོའི་བླ་མ་ལ་དཔེ་ལྟ་དགོས་རེད། བླ་མ་ལ་དཔེ་ལྟ་དགོས་རེད། བླ་མ་གིས་སྐུ་ལས་ག་འདྲའི་བསྐྱོན་འདུག་དེ་ནས་བློས་བཏང་ག་ཚད་བྱས་འདུག་འོ་དེ་ནས་ད་དེ་ལ་དེ་ནས་མུ་མཐུད་ནས་གཡུག་མ་བཞག་ནས། ད་དཀའ་ལས་ཁག་པོ་འདུག་ཟེར་གཡུག་མ་བཞག་ནས་མུ་མཐུད་ནས་ག་འདྲའི་བྱས་འདུག་དེ་ཚོ་གང་ག་ཡག་པོ་ལྟ་དགོས་རེད། བླ་མ་སློབ་མ་ཟེར་ཡ་དེ་བླ་མས་ཀྱི་ཆོས་ཡང་གསུང་གི་རེད་ལ། བླ་མས་ཀྱི་མཛད་པ་ཅིག་ཡོད་རེད་བ། དེ་མཛད་པ་ག་འདྲ་མཛད་འདུག་པ་དེ་ལ་བལྟ་ནས་དེ་ལ་དཔེ་ལེན་ནས་དེ་ནས་བྱེད་དགོས་རེད། ཤེས་སོང་ཨ། འོ་དེ་རེད། དེ་ནས་ད་ང་རང་ཚོ་ནང་པ་སངས་རྒྱས་པ་གསང་སྔགས་རྡོ་རྗེ་ཐེག་པ་ད་ཚང་མ། ནང་པ་སངས་རྒྱས་པ་ཚང་མ། གསང་སྔགས་རྡོ་རྗེ་ཐེག་པ་ཚང་མ། དེ་ནས་ང་རང་ཚོ་བསྟན་པ་གི་གཉན་འཕྲང་ལ་སླེབས་ཡོད་རེད་ད། ད་ལྟ་ང་རང་ཚོ་འདི་ན་ལས་ལྷ་ཁང་ནང་ལ་བསྡད་བསྡད་དུས་སྐབས་སུ་ལ་ད་ང་ཚོ་ཞེ་པོ་ཐར་འདུག་བསམ་བསམ་ཡོད་རེད་པ། ང་ལབ་ཀྱི་ཡོད། དཔལ་སྤུངས་ཤེས་རབ་གླིང་ལ་ལབ་ཀྱི་ཡོད། ཕ་ན་འདུ་ཁང་དེ་ཚོ་ནང་ན་ཀ་བ་མང་ང་ཅིག་ཡོད་རེད། ཀ་བ་སྦོམ་པ་ཅིག་ཡོད་རེད། དེ་ནས་ད་གཅིག་ནས་གཅིག་ནས་གཅིག་ལ་འགྲོ་དགོས་ན་ཐག་རིང་ང་ཅིག་ཡོད་རེད། དེ་ནས་ཀི་ལོ་མི་ཊར་འགའ་ཤས་འགྲོ་དགོས་རེད། ཚོགས་ཆེན་ནས་ཕ་ནི་ངན་སོང་དོང་སྤྲུགས་ནས་བཤད་གྲྭ་བར་དུ་འགྲོ་གི་ན་ཕལ་ཆེར་ཀི་ལོ་མི་ཊར་1་ཙམ་ཧ་ལམ་འགྲོ་དགོས་ཀྱི་ཡོད་ཀྱི་རེད་ད། དེའི་ཤིང་ནགས་ནང་ལ་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ་དེ་འདྲ་བྱེད་དགོས་རེད། དེ་ད་ང་ཚོ་ཞེ་པོ་རྒྱས་བསྡད་ཡོད་པས། དེ་ནས་ད་བསྟན་པ་དར་བསྡད་ཡོད་བསམ་ནས་ང་རྒྱལ་རྩ་བ་ཉིད་ནས་སྐྱེ་རྒྱུ་ཡོད་མ་རེད། ད་ང་ཚོ་གཅིག་གང་ཡོད་མ་རེད་ད། ད་ལྟ་དངོས་གནས་རེད་ད། རྒྱ་མཚོ་ནང་གི་ཐིགས་པ་འདྲ་པོ་ཅིག་རེད། གཅིག་གང་ཡོད་མ་རེད་ད། དེ་འདྲ་ཡིན་དུས་སྐབས་སུ་ལ་ང་ཚོ་གི་དེ་ནས་ང་རྒྱལ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཤེས་སོང་ཨ། ང་རྒྱལ་མ་བྱེད་ཟེར་དུས་སྐབས་སུ་ལ་སྤོབས་པ་ཞུམ་ཟེར་གྱི་ཡོད་མ་རེད་ད། སྤོབས་པ་ད་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། སེམས་ཅན་ཐམས་ཅད་ནི་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་ནོ་གསུངས་ཡོད་རེད། དེ་ཡིན་དུས་སྐབས་སུ་ང་ཚོའི་གི་ལུས་དེ་སངས་རྒྱས་ཀྱི་ཕོ་བྲང་རེད། འོ། དེ་ནས་ང་ཚོ་སུ་གང་ལ་ཡང་ཞེད་དགོས་མ་རེད། ག་རེ་རེད་ཟེར་ན། ཤི་ཟེར་མཁན་དེ་སུ་ལ་ཡང་ཡོད་རེད། ན་ཟེར་མཁན་དེ་སུ་ལ་ཡང་ཡོད་རེད། ཡིན་ན་དོན་དམ་པའི་གི་ཤི་ཟེར་མཁན་དང་དོན་དམ་པའི་གི་ན་ཟེར་མཁན་ཡོད་མ་རེད། དོན་དམ་པའི་གི་མི་རྟག་པ་ཟེར་མཁན་ཡོད་མ་རེད། མི་རྟག་པ་ཡོད་རེད། ན་རྒྱུ་ཡོད་རེད། ཤི་རྒྱུ་ཡོད་རེད། གང་ག་ཀུན་རྫོབ་རེད། དོན་དམ་པ་མ་རེད། དེ་འདྲ་ཡིན་དུས་ག་ཚོད་ང་ཚོ་ཅི་ལ་ཡང་སྐྲག་དགོས་མ་རེད། ཤེས་སོང་ཨ། ཡིན་ན་ཡང་ཡིན་ན་ཡང་ཡིན་ན་ཡང་རེད་བ། ཡིན་ན་ཡང་ང་ཚོས་ཀྱི་དེ་ནས་སོ་སོའི་གི་ད་སྐལ་པ་བཟང་པོ་གི་སྐལ་པ་བཟང་པོ་ཅིག་ལ་དེ་ནས་བླ་མ་བཟང་པོ་ཅིག་ལ་འཕྲད། གདན་ས་ཡག་པོ་ཅིག་གི་ནང་ལ་དེ་འདྲ་ཟེར་ནས་ད་བསྟན་པའི་བྱ་བ་བྱེད། དེ་ནས་ད་ལྟ་འདི་ན་ཡོད་པ་འགའ་ཤས་ཀྱི་ས་ཆ་ཁག་མང་པོ་ལ་དེ་ནས་ཁྲ་འགུ་རིན་པོ་ཆེ་གི་ཆོས་ཚོགས་དགོན་པ་དེ་ཚོ་ལ་ཞབས་ཕྱི་ཞུ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་གང་ག་དཔེ་སྐལ་པ་བཟང་པོ་ཡིན། བསོད་ནམས་བསགས་ཡོད་བསམ་དགོས་རེད། མ་གཏོགས་ཀྱི་ང་ཚོ་དཔེ་མེད་ཀྱི་རེད་དེ་ཡོད་རྩ་བ་ཉིད་ནས་དྲན་ཉན་མ་རེད། ང་གིས་དཔལ་སྤུངས་ཤེས་རབ་གླིང་གི་དེ་ནས་དགེ་འདུན་པ་ཚོ་ལ་ཟེར་གྱི་ཡོད། ཁོང་རྣམ་པ་ལ་ལབ་ཀྱི་ཡོད། དཔེར་ན་ཟེར་ང་ཚོའི་གི་ཆོས་ཚོགས་དགོན་པ་དེ་ཚོ་ས་ཆ་མང་པོ་ལ་ཡོད་རེད། ཡིན་ན་ཡང་ཞེ་པོ་ཅིག་ཡོད་བསམ་གྱི་ཡོད་མ་རེད། ག་རེ་ཟེར་ན་ཕི་ན་ལ་ཐིགས་པ་གཅིག་ཡོད་རེད། ཐིགས་པ་གཅིག་ཆུ་ཐིགས་པ་གཅིག་རེད་བ། ཨི་ན་ལ་ཐིགས་པ་ཕྱེད་ཙམ་ཅིག་ཡོད་རེད། དེ་ཅིག་གི་ལ་སི་ཕྱེད་ཀ་ཙམ་ཅིག་འདི་ན་ཡོད་རེད། ཕི་ན་ལ་ཐིགས་པ་གཅིག་ཡོད་རེད། དེའི་བར་ཐག་ལ་ག་ག་ཡོད་མ་རེད། དེའི་བར་ཐག་ལ་ད་འགྲོ་དགོས་རེད་ཟེར་ན་སུ་གང་ཡང་མ་རེད། རེད་བ། གང་ག་སོ་གང་གང་ཡང་མ་རེད། གང་གང་ཡོད་མ་རེད། དེ་ནས་ཡང་ཕར་ཚུར་ཕི་ན་ཡང་ཆོས་ཚོགས་གཅིག་ཡོད་རེད། དེ་ལ་ཐིགས་པ་ཕྱེད་ཀ་ཅིག་ཡོད་ཀྱི་རེད། རེད་བ། དེ་འདྲ་རེད། དེ་འདྲ་བྱེད་དུས་སྐབས་སུ་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་ཀྱི་དར་དགོས་ཀྱི་རེད། རྒྱས་དགོས་ཀྱི་རེད། དེ་ཡིན་དུས་ང་རང་ཚོ་ཏོག་ཙམ་ཅིག་འཇོན་བསྡད་པ་འདི་སྔོན་གྱི་བསོད་ནམས་ཀྱི་ཚོགས། སོ་སོའི་གི་བླ་མེད་ཀྱི་མཛད་པ་འཕྲིན་ལས་དེ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་རྫོགས་ཚར་ཡོད་ན་བླ་མ་གིས་གང་བྱེད་ཡ་ཡོད་རེད། ཅི་གང་བྱེད་ཡ་ཡོད་མ་རེད་ད། སངས་རྒྱས་ཀྱི་བསྟན་པ་ནུབ་འགྲོ་གི་ཡོད་ན། བརྒྱུད་པ་ཉམས་འགྲོ་གི་ཡོད་ན་ང་ལ་གང་གང་བྱེད་ཡ་ཡོད་མ་རེད། ཨོ་སུ་གང་ཅི་གང་བྱེད་ཡ་ཡོད་མ་རེད། ཁང་པ་ད་རྒྱབ་ཆོག་གི་རེད་བ། དཔེ་ཆ་ད་མང་པོ་བྲིས་ཆོག་གི་རེད་བ། དེ་དཔེ་ཆ་ལ་བརྒྱུད་པ་མེད་པ་རེད་བ། ཁང་པ་ལ་ཟུང་འཇུག་མེད་པ་རེད་བ། དེ་ནི་གང་དེ་ག་སེ་རེད་བ། དེ་ག་སེ་བཟོ་དེ་རེད་བ། དེ་འདྲ་བཟོ་ད་ཐུབ་གི་རེད་བ། མ་འོངས་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནུབ་ཚར་བའི་སྐབས་སུ་ལ་དཔེ་ཆ་དེ་ཚོ་ད་བསྡད་དེ་ཡོད་ཀྱི་རེད། ཁང་ལ་དགོན་པ་དེ་ཚོ་བསྡད་དེ་ཡོད་ཀྱི་རེད། གྲྭ་པ་ད་རུང་མང་རུ་འགྲོ་ཡོད་འགྲོ། བསྟན་པ་ནུབ་ཚར་ན་སྡོམ་པ་སྲུང་དགོས་མ་རེད་བ། ཕྱི་སོ་སོར་ཐར་པའི་སྡོམ་པ་སྲུང་དགོས་མ་རེད། ནང་བྱང་ཆུབ་སེམས་དཔའི་བསླབ་པ་སྲུང་དགོས་མ་རེད། གསང་བ་སྔགས་ཀྱི་དམ་ཚིག་སྲུང་དགོས་མ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་མི་ཚེ་ཅི་ཆོས་གང་ཆོས་བྱེད་མཁན་ད་དེ་ནི་ལུང་པ་གང་ཡོང་སྲིད་ཀྱི་རེད་བ། ཡོང་སྲིད་ཀྱི་རེད་བ། ཡོང་གི་རེད་ཟེར་གྱི་མེད་ད། ཡིན་ན་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནི་ང་རང་ཚོ་གི་དངོས་གནས་ཀྱི་དཔེ་མ་སྲིད་པ་གི་ད་སོ་སོས་ག་ཚད་རྒྱས་ན་ཡང་དེ་ཙམ་གྱི་ཁེངས་པ་སྐྱུང་། རེད་བ། དེ་ཙམ་གྱི་སེམས་ཤུགས་སྤར། ཡིན་ན་ཡང་ཁེངས་པ་སྐྱུང་། རེད་བ། འོ། ང་དེ་ནས་གཞན་ལ་ཡང་། གཞན་ལ་ཆོས་ལུགས་ང་རང་ཚོ་བོད་ནང་པ་སངས་རྒྱས་པ་ལ་བཤད་རྒྱུད་འདུས་པའི་ཀ་ཆེན་བཅུ། སྒྲུབ་བརྒྱུད་འཛིན་པའི་ཤིང་རྟ་བརྒྱད། དེ་ནས་གཡུང་དྲུང་བོན་དང་བཅས་པ་ཡོད་རེད། དེ་ཚང་མ་ལ་དེ་ནས་དག་སྣང་བྱས། ཕྱོགས་རིས་མ་བྱས། རེད་བ། ཕྱོགས་རིས་ཆགས་སྡང་རྩ་བ་ཉིད་ནས་བྱེད་ཉན་མ་རེད་ད། ཤེས་སོང་ཨ། ཕྱོགས་རིས་ཆགས་སྡང་རྩ་བ་ཉིད་ནས་བྱེད་ཉན་མ་རེད། ག་རེ་རེད་ཟེར་ན། ཕྱོགས་རིས་ཆགས་སྡང་བྱས་པ་ཡིན་ན། དེ་ནི་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ནང་ཕན་ཚུན་ལ་ཨ་ནི་དམ་ཚིག་ཆ་མཉམ་འགྲོ་གི་རེད། དམ་ཚིག་ཟེར་མཁན་དེ་ང་རང་ཚོ་རང་གི་དམ་ཚིག་དེ་སྲུང་བསྡད་ཡོད་བསམ་པའི་གི་དེ་རྐྱང་པ་གི་ལ་དག་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆ་ཚང་མ་གི་དམ་ཚིག་ཡོད་རེད་བ། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཚང་མ་གི་སོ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 འི་གི་དམ་ཚིག་སྲུང་བསྡད་ཡོད་རེད་བ། དེ་ནང་བཞིན་གྱི་བཤད་རྒྱུད་ཀ་ཆེན་བཅུ་སོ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 འི་གི་དམ་ཚིག་སྲུང་བསྡད་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་སོ་སོའི་གི་མངའ་བདག་མར་པ་བཀའ་བརྒྱུད་རེད། དེ་ཡིན་དུས་ང་ཚོའི་གི་དམ་ཚིག་སྲུང་དང་སྲུང་། ཡིན་ན་ཡང་གཞན་ལ་ཡང་དམ་ཚིག་སྲུང་དགོས་རེད་ད། དེ་མ་བྱས་ན་དེ་ནི་ཚང་མ་འབྲེལ་ཏེ་ཡོད་རེད། དེ་ནི་ད་ལྟ་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་ཡོད་པ། ཚང་མ་འབྲེལ་ཏེ་ཡོད་རེད། ང་རང་ཚོ་ནང་པ་སངས་རྒྱས་པ་ཚང་མ་འབྲེལ་ཏེ་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པ་གི་བཤད་རྒྱུད་ཀ་ཆེན་18་ཚང་མ་དེ་ནི་འབྲེལ་ཏེ་ཡོད་རེད། ང་དེ་འདྲ་ཡིན་དུས་སྐབས་སུ་ལ་ཚང་མ་ལ་དེ་ནས་དེ་བརྩི་བཀུར། དེ་ནས་དེ་ནང་བཞིན་གྱི་ད་ལྷག་བསམ་དེ་བྱེད་དགོས་རེད་ད། ལྷག་བསམ་བྱེད་ཟེར་དུས་ཡང་སྦྱིན་བདག་གང་ག་གི་དགོན་པ་གང་ག་དེ་ནས་དགོན་སྡེ་གང་ག་ལ་ཇུས་གཏོགས་བྱས་ནས་རྒྱུགས་བསྡད་ཟེར་གོ་མ་རེད་ད། ཨོ་ད་འདི་ཚང་གི་མི་དེ་ཚོ་སླེབས་འོང་ན་ད་ཇུས་གཏོགས་ཚ་པོ་ཞེ་པོ་ཅིག་ཡོད་རེད། ད་ཕ་གི་ནས་ཡོང་གི་འདུག་ད་སྒོ་ཕར་བརྒྱབ། ད་ཇ་འདྲ་ཅིག་སྤྲད་ནས་ཕར་མངགས་ཤོག་ཟེར་ཡ་དེ་འདྲའི་ཆགས་ན་དཔེ་བསགས་གི་རེད། ད་དེ་འདྲ་ཟེར་གི་ཡོད་མ་རེད། ཚང་མ་ཇུས་གཏོགས་བྱེད་དགོས་མ་རེད། ཡིན་ན་ཡང་སྨོན་ལམ་བརྒྱབ། ཨ་ནི་དེ་ནི་གདོང་ཡག་པོ་བསྟན། སེམས་གཙང་མ་བྱས། རེད་བ། སེམས་གཙང་མ་བྱས། དེ་ངས་རྟག་པར་ལབ་ཀྱི་ཡོད། མིག་གིས་ང་རང་ཚོ་མིག་ལ་འདི་འདྲའི་ཅིག་བལྟས་ཡོང་ན་རེད་བ། མིག་ལ་འདི་འདྲའི་ཅིག་བལྟས་ཡོང་ན་སེམས་ལ་ག་རེ་དྲན་གྱི་འདུག་ཤེས་ཀྱི་རེད་ད། དེ་མངོན་ཤེས་དགོས་མ་རེད་ད། ཁ་གིས་སྐྱག་རྫུན་བཤད་ཤེས་རེད། གཟུགས་པོ་གི་རྣམ་འགྱུར་འདྲ་མི་འདྲ་བསྟན་ཤེས་རེད། ཡིན་ན་མིག་གིས་སྐྱག་རྫུན་བཤད་ཤེས་མ་རེད་ད། འོ་དེ་ཡིན་དུས་ངེད་ཀྱི་མིག་ཅིག་སྙན་པོ་སྙན་པོ་བཤད་མཁན་ཅིག་སླེབས་སོང་ན་ངས་མིག་ལ་ཡག་པོ་ལྟ་གི་ཡོད། རེད་པ། मीठो मीठो कुरा गर्दाखेरि མིག་ལ་ལྟ་དགོས་རེད། མིག་ལ་རེད་པ། མིག་དེ मीठो རེད་འདུག་མི་འདུག་རེད་པ། སྐད་ཆ་ཞིམ་པོ་ཞིམ་པོ་དེ་འདྲ་བཤད་ཀྱི་རེད་པ། དེ་ལ་ལྟ་དགོས་རེད། དེ་ཡིན་དུས་སྐབས་སུ་ལ་ང་རང་ཚོ་གི་ཚང་མ་ལ་སེམས་གཏིང་ནས་གུས་པ་དང་དེ་ནི་བརྩི་བཀུར་ལྷག་བསམ་བྱེད་དགོས་རེད་ད། དེ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ངས་བཤད་རྒྱུ་དེ་ཙམ་ཡིན་པ་འདྲ། ད་ངས་འདི་ཚོ་འདོན་གྱི་ཡིན་ད། ད་ང་འདི་ན་གཅིག་འདོན་ཡག་དེ་ཏོག་ཙམ་ག་འདྲ་འདྲ་རེད་འོང་ན་བསམ། ད་འདོན་བཞག་གི་ཡིན་ད། འོ་ལགས་སོ། ད་ཁ་བྱང་འདི་ཚོ་མི་དགོས་པ་བྱས། ངའི་མིང་མང་པོ་འདུག་ཨ། དེ་ཡིན་དུས་ང་རང་མིང་ཀློག་བསྡད་ན་ཁྱད་མཚར་འདྲ་ཅིག་འདུག་དེང་སང་ད་ཀློག་དགོས་འདུག་ཨ། དེ་ལ་ག་རེ་ཟེར་ན་དེ་ཟེར་གི་འདུག་ཨ། རེ་ཟུ་མི་ཟེར་གི་འདུག་རེ་ཟུ་མི་ཟེར་དུས་ང་ཅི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 ་བྱས་ཡིན། ངས་ཅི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 ་སྦྱངས་ཡིན་ཟེར་ན་ང་བརྒྱ་ཐམ་པ་ལབ་དགོས་འདུག་ཨ། ང་ཚོ་དུས་རབས་སྔ་མ་ནང་ནས་སྐྱེས་པ་རེད། དེ་ཡིན་དུས་དེ་ནི་དེ་འདྲ་བྱས་ནས་ཡར་ཚར་ཡོད་མ་རེད། ང་གི་འཁྲིས་ལ་ཡོད་པ་ཚང་མ་ཁོང་རྣམ་པ་བླ་མ་སྐུ་བགྲེས་པ་རྐྱང་རྐྱང་གི་ཕྱག་ལ་ཡར་ཚར་ཡོང་དུས་སྐབས་སུ་དེ་འདྲའི་ཤེས་ཀྱི་ཡོད་མ་རེད། ངས་དེ་འདྲའི་ཤེས་ཀྱི་ཡོད་མ་རེད། དེ་འདྲའི་བྱེད་རྒྱུ་དེ་སྡུག་པོ་རེད་ཟེར་གྱི་མེད། ཡིན་ན་ཡང་ངས་ཤེས་ཀྱི་ཡོད་མ་རེད། དུས་ལོ་13རེད། ངའི་རུ་ཏིག་ལ། དེ་ནས་དགེ་ཚུལ་སྡོམ་པ་ཞུས། དེ་ནས་ཕར་སྒང་ཏོག་འབྲས་ལྗོངས་ད་དེ་གཡུ་ཐོག་གཟིམ་ཤག་གི་ནང་ལ་བསྡད། དེ་འདྲ་བྱས། ཨ་ནི་དེ་ནས་ཚུར་ཕྱིན་ནས་ཡང་ཚུར་ཞུས་ནས་དེ་ནས་རུམ་བཏེག་ལ་ཚུར་ལོ་13གྱི་མཇུག་ལ་ཚུར་བཅར་བ་རེད། དེ་ནས་ད་དེ་ཚོའི་སྐབས་ལ་དེ་ནས་ད་མཁན་པོ་དཔེ་ཆ་ལྟ་ས་དེ་དེ་ནས་ཝ་ར་མཁན་པོ་མཁས་གྲུབ་ཞུ་བ་རེད། ཁོང་དེ་ནས་མདོ་ཝ་ར་དགོན་པ་གི་དེ་ནས་མཁན་པོ་རེད། དེ་ནས་ཁོ་རང་ས་སྐྱ་རེད། དེ་ཁོ་རང་དཔེ་ཆ་གཟིགས་ས་དེ་རྫོང་སར་ཁམས་ཀྱི་བྱེ་མ་ཐང་ཁམས་ཆེན་བཤད་གྲྭ་རེད། དེ་ནས་རུམ་བཏེག་གདན་ས་ལ་དཔེ་ཆ་ཁྲིད་མཁན་རྩ་བའི་བླ་མ་འཇམ་དབྱངས་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གིས་གདན་འདྲེན་ཞུ་གནང་འདུག་དེ་ནས་ཁོ་རང་དཔེ་དེ་ནས་བླ་མ་རྟོགས་ལྡན་མཁས་པ་ཆེན་པོ་རེད། དེ་ནས་ཁོ་རང་གི་ཕྱག་དཔེ་གཟིགས་ས་དེ་ད་ལྟ་རྫོང་སར་བཤད་གྲྭ་ཁམས་ཀྱི་བྱེ་མ་ཐང་རེད། དེ་ནས་དཔེ་ཆ་གཟིགས་རྒྱུ་དེ་ནས་གཞུང་ད་ལྟ་འདི་མཁན་ཆེན་གཞན་དགའ་གིས་མཛད་པའི་གི་དེ་ནས་གཞུང་ཆེན་13གྱི་མཆན་འགྲེལ་རེད། དེ་འདྲ་དེ་ཚོའི་ཐོག་ནས་དེ་ནས་དཔེ་ཆ་ཁྲིད་གནང་བ་རེད། ད་དང་པོ་དེ་ན་ལས་ང་དེ་ན་སླེབས་དུས་ག་རེ་ཁྲིད་སོང་ཁྲིད་ཀྱི་འདུག་ཟེར་ན། ཚད་མ་རིགས་གཏེར་ཁྲིད་ཀྱི་འདུག་ང་རིག་གནས་ཤེས་ཀྱི་རེད། སྙན་ངག་ཤེས་ཀྱི་རེད། གང་ག་ཤེས་ཀྱི་རེད། གཞུང་རྩ་བ་ཉིད་ནས་བལྟ་མྱོང་མ་རེད། དེ་ནས་ང་རང་གི་ཡོངས་འཛིན་དགེ་རྒན་གྱི་སྐུ་མདུན་ནས་ད་བློ་ལྡོག་རྣམ་བཞི་དང་དེ་ཚོ་གང་ག་ཁྲིད་ཉམས་ལེན་བྱས་དེ་ཚོ་བྱས་ཚར་རེད། ཁོང་གིས་ཁྲིད་བསྡད་པ་རེད། དེ་མ་གཏོགས་ཀྱི་གཞུང་རྩ་བ་ཉིད་ནས་བལྟ་མྱོང་མ་རེད། གཞུང་གི་དང་པོ་དེ་ཝ་ར་མཁན་པོ་མཁས་གྲུབ་ཀྱི་སྐུ་མདུན་ནས་དེ་ནས་ད་དེ་ནས་དེ་རེད། ད་ལྟ་ཚད་མ་རིགས་གཏེར། ས་སྐྱ་པཎྜི་ཏ་གི་ཚད་མ་རིགས་གཏེར་བསླབས་པ་རེད། དེ་ནས་ང་གིས་ནས་ག་རེ་གསུངས་སོང་ཧ་གོ་མ་སོང་། དེ་ནས་ད་རིན་པོ་ཆེ་མང་པོ་ཡོད་རེད་བ། ཚང་མ་ཕྱག་ལ་རེད་བ། ག་རེ་གསུངས་སོང་ཧ་གོ་མ་སོང་། དེ་ད་དེ་དེ་ནས་ད་དེ་ནས་དེ་རྗེས་ལ་དེ་ད་ལྟ་མི་ཕམ་གྱི་མཁས་འཇུག་ཁྲིད་སོང་ཨ། དེ་ནས་ད་སྐད་ཆ་བཤད་པ་དེ་གཅིག་པ་རེད་ཤག་ལས་སླ་པོ་རེད་ཤག་དེ་ནས་ད་ཚད་མ་རིགས་གཏེར་དེ་སྐད་ཆ་བཤད་པ་འདྲ་པོ་རེད་མི་འདུག་ད་འཇིག་རྟེན་ཁམས་གཞན་མ་ཅིག་གི་སྐད་ཡིན་པ་འདྲ་པོ་ཅིག་རེད་བ། མགོ་ཁོ་རང་ཚོས་མ་སོང་། དེ་དུས་ང་ལོ་13རེད་བ། དེ་ནས་སྙན་ངག་གི་སྐད་ཆ་ནི་མི་འདུག་དེ་ནས་བརྡ་སྤྲོད་ཀྱི་སྐད་ཆ་ནི་མི་འདུག་ད་གང་ག་རྦད་དེ་ཁོ་རང་ད་ཡིན་ནའི་མིན་ནའི་བྱས་ནས་ཀླད་པ་ཞེ་པོ་ཅིག་སྐོར་ར་རྒྱབ་དགོས་འདུག་ཨ། འོ་ད་དེ་བེད་སྤྱོད་བྱས་པ་ཡིན་པ་འདྲ། དེ་ནས་ད་ལོ་འགའ་ཤས་ཀྱི་རེད་འདུག་དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མ་གི་སེ་འབྲས་དགའ་གསུམ་ལ་དམ་བཅའ་བཞེས་ནས་དེ་ནས་ཡར་ཕེབས་སོང་ཨ། དེ་ནས་ཁོང་གི་སྐུ་མདུན་ནས་དེ་ནས་དཔེ་ཆ་ཁྲིད་པ་རེད། དེ་ནས་ཁོང་བཀའ་བརྒྱུད་ཀྱི་ད་ཀམ་ཚང་རེད་བ། བཀའ་བརྒྱུད་ཀྱི་ མཁན་ཆེན་བསྐོས་གནང་སོང་ཨ། རྩ་བའི་བླ་མ་གིས། དེ་ནས་ཁོང་གི་སྐུ་མདུན་ནས་དེ་ནས་དཔེ་ཆ་ཞུས་པ་རེད། དེ་ནས་ད་དེ་ནས་མར་ད་གཞུང་མང་པོ་དེ་ནང་ལས་ད་ང་རང་ལ་གོ་བདེ་ཤོས་འདྲ་པོ། དེ་ནས་དེ་ཤེར་ཕྱིན་མངོན་རྟོགས་རྒྱན་ཡིན། ཤེར་ཕྱིན་མངོན་རྟོགས་རྒྱན་ཚར་གཉིས་ཁྲིད་པ་ཡིན། ཁོང་གི་སྐུ་མདུན་ལ། དེ་འདྲའི་བྱས་ནས་དེ་ནས་དེ་འདྲ་རེད། ད་རིན་པོ་ཆེ་དང་པོ་མི་ནས་ཡར་ཕེབས་འོང་ནས་དེ་ནས་ཡར་ནས་ལ་མཁན་པོ་བསྐོ་གནང་། མཁན་ཆེན་བསྐོ་གནང་དུས་ང་དེ་ན་ཡོད་རེད། འོ་ཡ། ད་ཁྱེད་ཚོ་ངས་འདི་ན་བྲིས་འདུག་ཨ། དེ་རེད། མང་པོ་ཅིག་གིས་ང་ལ་གསུངས་པ་རེད། དེ་གི་ནང་ནས་དེ་ནས་རིན་པོ་ཆེ་གི་ཉེ་གནས་བློ་བཟང་ལགས་ནས་དེ་ནས་ང་ལ་ཡང་དང་ཡང་དུ་ལབ་པ་རེད། དེ་བྱས་ནས་ང་རང་གིས་ཡང་འདི་བྲིས་ནས་དཔེ་སེམས་དགའ་བཞིན་སྤྲོ་བཞིན་དུ་རིན་པོ་ཆེ་ལ་དེ་ནས་བྲིས་པ་ཡིན། འོ་ཡ། ད་དེའི་རྗེས་ལ་ད་འདི་ག་འདིར་འདུག་ཨོ། ད་འདི་ཐུགས་དམ་གསལ་འདེབས་རེད། རིན་པོ་ཆེ་སྙུང་འདུག་ཟེར་ནས་ང་འདི་ན་ཐོབ་རྒྱག་གོ་རྒྱག་ཡོང་པ་ཡིན་པ། དེ་དུས་དེ་ནས་རིན་པོ་ཆེ་གཤགས་རན་དེ་ཡོད་པ་རེད་འདུག་ཨ། དཔེ་འོ་བརྒྱལ་ཆེན་པོ་བྱས་ནས་སྨན་ཁང་ལ་བཞུགས་འདུག་ཨ། དེ་ང་རང་ག་རེ་ཤེས་ཤེས་ཀྱི་སྨོན་ལམ་བཏབ། དེ་ང་ཕར་ཕྱིན་པས་དེ་ནས་ཏོག་ཙམ་ད་ཉི་མ་འགའ་ཤས་རྗེས་ལ་དགོངས་པ་ཞི་བར་གཤེགས་སོང་རེད་བ། དེ་ངེད་ཀྱི་རིན་པོ་ཆེ་དང་ཕྱག་མཛོད་དང་ཁོ་རང་ཚོ་བཏང་ནས་ཨ་ནི་འདི་ན་ལ་འདི་ཐུགས་དམ་གསལ་འདེབས་འདི་ངས་བི་ཌིའོ་ནང་ནས་བཅུག་ནས་བསྐུར་བ་ཡིན། དེ་སྤྱིར་བཏང་གི་ཐུགས་དམ་གསལ་འདེབས་ཟེར་དུས་སྐབས་སུ་ལ་དཔེ་ཆ་ཆ་ཚང་ཡོད་རེད། ད་འདི་ང་རང་གི་སྤྱིར་བཏང་གི་མི་གིས་མི་ལ་སྐད་ཆ་བཤད་པ་འདྲ་པོ་བྱས་ནས་ཞུས་པ་ཡིན། ག་རེ་ཟེར་ན། ང་རང་གི་སེམས་ལ་དེ་ནི་ངེད་ཀྱིས་དེ་འདྲའི་ཅིག་ཞུས་པ་ཡིན་ན་ཁོང་གིས་གསན་གྱི་རེད་བསམ་སོང་། རེད་བ། དེ་གི་སྤོབས་པ་དང་དེ་གི་ཡིད་ཆེས་བྱས་ནས་དེ་གི་གདེང་བྱས་ནས་དེ་ནི་ཞུས་པ་རེད། ད་འདི་འདི་འདྲ་རེད་ད། ཡ་ཡ། ད་འདི་མྱུར་བྱོན་གསོལ་འདེབས་དེ་མཉམ་པོ་གསུང་རོགས་གནང་། བདུད་འཇོམས་མགོན་པོ་ཉི་མ་དམ་ཆོས་དང་དགེ་འདུན། བྱིན་རླབས་དངོས་གྲུབ་རྩ་བརྒྱུད་དཔལ་ལྡན་གྱི་བླ་མ། ཡི་དམ་རྒྱུད་སྡེ་ཞི་ཁྲོ་ཆོས་སྲུང་དང་བཅས་པ། དཀོན་མཆོག་རྩ་གསུམ་རྒྱ་མཚོའི་གཞི་དབྱིངས་ནས་དགོངས་མཛོད། རྟག་བརྟན་ འགྱུར་མེད་སྤྲུལ་པའི་སྐུ་མཆོག་ནི་བརྙེས་ཀྱང་། མི་རྟག་སྒྱུ་མའི་རོལ་གར་གང་འདུལ་དུ་སྟོན་གང་། བསྟན་དང་འགྲོ་བའི་འཕྲལ་ཡུན་དོན་ཆེན་ལ་དགོངས་ཏེ། སྤྲུལ་པའི་ཟླ་ཞལ་གཞོན་ནུ་མྱུར་བ་རུ་སྟོན་མཛོད། ངེས་པ་ལྔ་ལྡན་ལོངས་སྤྱོད་ཡོངས་རྫོགས་ཀྱི་སྐུ་མཆོག་རྗེ་བཙུན་འཛིན་པའི་ཤེས་པ་རང་གྲོལ་དུ་གཤེགས་པ། སྒྲུབ་བརྒྱུད་བསྟན་དང་སྐལ་ལྡན་གདུལ་བྱ་ལ་དགོངས་ཏེ། སླར་ཡང་སྤྲུལ་པའི་ཟླ་ཞལ་མྱུར་བ་རུ་སྟོན་མཛོད། ཟག་མེད་བདེ་ཆེན་ཆོས་སྐུའི་གཞི་དབྱིངས་སུ་བཞུགས་ཡང་། ཟག་བཅས་སྣ་ཚོགས་དམིགས་མེད་སྟོན་པ་ནི་གང་ཞིག་གདན་ས་བུ་སློབ་རྗེས་འཇུག་གདུལ་བྱ་ལ་དགོངས་ཏེ། སྤྲུལ་པའི་གཞོན་ནུ་མྱུར་བ་རུ་སྟོན་མཛོད། སྔོན་མེད་ཐུགས་ཀྱི་མཛད་འཕྲིན་རྟེན་འབྲེལ་གྱི་མཐུ་ལས། གསང་གསུམ་ཡོན་ཏན་འཕྲིན་ལས་ཟུང་འཇུག་གི་རང་གཟུགས། མགོན་ཁྱོད་རྩེ་གཅིག་མོས་པའི་བུ་སློབ་ཀྱི་མདུན་དུ། སྤྲུལ་པའི་ཟླ་ཞལ་གཞོན་ནུ་མྱུར་བ་རུ་སྟོན་མཛོད། རྩེ་གཅིག་བླ་མར་འབོད་པའི་གདུང་ཤུགས་ཀྱི་རང་སྒྲ། དབྱིངས་ཀྱི་རྒྱལ་དང་སེམས་དཔའ་ལྷ་ཚོགས་ཀྱིས་གསན། པའི་མཐུ་སྟོབས་དང་ནུས་པས། སྤྲུལ་པའི་མདའ་ཞགས་གཞོན་ནུ་མྱུར་བ་རུ་སྟོན་མཛོད། ཆོས་ཉིད་ཀུན་ལ་ཁྱབ་པའི་འགྱུར་མེད་ཀྱི་ཐག་ཚད། སྲས་བཅས་རྒྱལ་བ་རྒྱ་མཚོའི་ཐུགས་ཀྱི་ནི་བཙན་པོ། བདག་སོགས་དམ་ཚིག་རྣམ་དག་ལྷག་བསམ་གྱི་སྨོན་ཚིག་མི་རྟག་རྡོ་རྗེ་དམ་ཚིག་རང་ཤར་དུ་མཛོད་ཅིག་འོ་ལེགས་སོ། ད་ངས་འདི་ཚོ་འདོན་ཚར་བ་ཡིན། དེ་ནས་མཐའ་མ་དེ་ལ་ང་རང་ཚོ་མཉམ་པོ་ལ་མྱུར་བྱོན་གསོལ་འདེབས་དེ་ཚར་གཅིག་འདོན་ནས་རྟེན་འབྲེལ་ཡག་པོ་བྱུང་སོང་། དེ་ད་དེ་རྟེན་འབྲེལ་ཡག་པོ་གི་སྒང་ལ་མཚམས་བཞག་ན་དགའ་ས་མ་རེད། རེད་པ། དེ་ནས་རིན་པོ་ཆེ་གི་ཡང་སྲིད་ཕེབས་ཡོང་པའི་སྐབས་སུ་ལ་ཁྱེད་རྣམ་པས་ཀྱིས་དེ་ནས་གཞན་ངས་བཤད་དགོས་མ་རེད། ཚང་མ་ཨང་ཀི་དང་པོ་ཅིག་གནང་གི་རེད། འོ་དེ་ནང་བཞིན་གྱི་ཞབས་ཕྱི་ཞུ་གི་རེད། གང་ག་ཡག་པོ་གནང་གི་རེད། ཡིན་ན་ཡང་དེ་ནས་མཁས་བཙུན་བཟང་གསུམ། ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། དམ་པའི་ཚུལ་དགུ་གི་དཔལ་གྱིས་ཕྱུག་པ། དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གོང་མ་ནང་བཞིན་ཅིག་ཡོང་བའི་གི་དེ་ལ་དེ་ནས་བརྒྱ་ཆ་100་དང་100་རེད་པ། བརྒྱ་ཆ་200་ཐམ་པ་ཁྱེད་རང་ཚོ་གིས་ཐུགས་ཁུར་གནང་ཨ། ང་རང་གིས་རྟག་པར་སྨོན་ལམ་ཞུ་གི། གལ་ཆེ་ཤོས་དེ་རེད་ད། སྤྲུལ་སྐུ་ཕེབས་ཚར་སོང་བསམ་ནས་ཧ་ལས་ཧོན་ཐོར་བསྡད་བྱས་ན་ཡོང་གི་མ་རེད་ད། སྤྲུལ་སྐུ་ཕེབས་ཚར་ན་དེ་ནས་ཡག་པོ་ཆགས་ཚར་རེད། དཔེ་ཡག་པོ་ཆགས་ཚར་རེད་པ། དེ་ད་ཞབས་ཕྱི་ཞུ་ཡག་པོ་བྱེད་དགོས་རེད་པ། ཁོང་དཔེ་དེ་ནས་ད་དགུང་ལོ་ཆུང་ཆུང་རེད་པ། དེ་ཡིན་དུས་ཞབས་ཕྱི་ཞུ་དགོས་རེད་པ། དཔེ་ཡག་པོ་བྱེད་དགོས་རེད་པ། ད་སྐུ་ཡོན་དེ་དེ་ནས་དམ་པའི་ཚུལ་དགུ་གི་དཔལ་དང་ལྡན་པ་དེ་དེ་གི་ཞབས་ཕྱི་དེ་ཞབས་ཕྱི་ཆེ་ཤོས་རེད་གོ། སྤྱིར་བཏང་གི་ཞབས་ཕྱི་ཞུ་ཡ་དེ་ད་ཚང་མས་ཞུ་ཤེས་ཀྱི་རེད་པ། དེ་ནས་སྤྲོ་པོ་བྱས་ནས་བཞག་བྱམས་སྐྱོང་བྱས་རེད་པ། གུས་ཞབས་བྱས་དེ་ཚོ་བྱེད་ཤེས་ཀྱི་རེད་པ། ད་དེ་དམ་པའི་ཚུལ་དགུ་དང་ལྡན་པ་ཅིག་ད་ངས་མང་པོ་བཤད་ཀྱི་མེད་རེད་པ། འོ་དེ་སེམས་ལ་མང་པོ་དྲན་ཡོང་གི་འདུག་བཞག་ཞུ། རྟེན་འབྲེལ་ཡག་པོ་དགོས་རེད། རྟེན་འབྲེལ། འོ་ཡ། ལགས་སོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་གསལ་བ་དང་། བསྟན་འཛིན་བུ་སློབ་དར་ཞིང་རྒྱས་པ། བསྟན་པ་ཡུན་རིང་གནས་པའི་དགེ་ལེགས་སྩོལ།